སྣང་སྲིད་རྣམ་དག་རང་བཞིན་ལྷུན་གྲུབ་པའི། བཀྲ་ཤིས་ཆོས་ཀྱི་ཞིང་ན་བཞུགས་པ་ཡི། སངས་རྒྱས་ཆོས་དང་དགེ་འདུན་འཁོར་ལོའི་མཆོག་ཀུན་ལ་ཕྱག་འཚལ་བདག་ཅག་བཀྲ་ཤིས་ཤོག་སྒྲོལ་མའི་རྒྱལ་པོ་ཐམས་ཅད་མཁྱེན་པའི་དབང་། བསྟན་པའི་སྦྱིན་པ་བརྒྱད་དང་ལྡན་པ། ཀུན་ལ་དགོངས་པ་རྒྱ་ཆེན་ཁྱབ་པ་ཆེ། ལྷུན་པོ་རྟོགས་པ་ཆེ་ལ། སེམས་ཅན་ཐམས་ཅད་ལ་དགོངས་ཁྱབ་པའི་དཔལ། ཡིད་ཚིམ་བྱེད་པ་དང་འདྲ་གྲགས་པ་རྒྱལ་མཚན་ཙམ་ཐོས་པའི་བཀྲ་ཤིས་དཔལ་འབུལ་བ། བདེ་བར་གཤེགས་པ་བརྒྱད་ལ་ཕྱག་འཚལ། འཇམ་དཔལ་གཞོན་ནུ་དཔལ་ལྡན་རྡོ་རྗེ་འཛིན། སྤྱན་རས་གཟིགས་དབང་མགོན་པོ་འཇམ་པའི་དཔལ། ས་ཡི་སྙིང་པོ་ཐེག་པ་རྣམ་པར་གསལ། ནམ་མཁའི་སྙིང་པོ་དཔལ་མཆོག་ཀུན། ཨུཏྤལ་རྡོ་རྗེ་པད་དཀར་ཀླུ་ཤིང་དང་། ནོར་བུ་ཟླ་བ་རང་འདྲའི་ཉི་མ་ཡི། ཕྱག་འཚལ་ལས་རྣམས་བཀྲ་ཤིས་དཔལ་གྱི་མཆོག་བྱང་ཆུབ་སེམས་དཔའ་བརྒྱད་ལ་ཕྱག་འཚལ་ལོ། བཀྲ་ཤིས་ཤོག་བདེ་མཆོག་མགོན་པོ་ཡུམ་ཀུ་མཱ་ར། སྙན་གྲགས་ཀུན་ལ་དཔལ་འཁོར་ལོ། མི་ནོར་རྒྱལ་མཚན་ལ་འཁོར་ལོ། དེ་རིན་ཆེན་རྟ་མཆོག་བརྒྱད་ཀྱི་ཕྱག་མཚན། ཆོས་ཀྱི་རྒྱལ་བ་ཆོས་ཀྱི་མགུལ་རྒྱན་མ། སྒེག་སོགས་དངོས་པོ་དྲན་པའི་དཔལ་འབེབས་པའི། བཀྲ་ཤིས་ལྷ་མོ་བརྒྱད་ལ་ཕྱག་འཚལ་ལོ། ཚངས་པ་ཆེན་པོ་བདེ་སྐྱོང་སྲེད་མེད་བུ། མི་གཙང་རྒྱལ་མཚན་དཀར་པོ་ཡོངས་བསྐོར། འཕགས་སྐྱེས་པོ་དང་ཀླུ་དབང་མིག་མི་བཟང་། རྣམ་ཐོས་སྲས་ཏེ་ལྷ་རྫས་འཁོར་ལོ་དང་། ཏྲི་ཤཱུ་ལ་དང་མདུང་ཐུང་རྡོ་རྗེ་གཅོད། སྐྱེ་བ་རེ་འབྲས་མཆོད་རྟེན་རྒྱལ་མཚན། ས་གསུམ་གནས་སུ་དགེ་ལེགས་བཀྲ་ཤིས་པའི། འཇིག་རྟེན་སྐྱོང་བ་བརྒྱད་ལ་ཕྱག་འཚལ་ལོ། བདག་ཅག་དེང་འདིར་བྱ་བ་རྩོམ་པ་ལ། གེགས་དང་ཉེ་བར་འཚེ་བ་ཀུན་ཞི་ནས། དེ་དོན་དཔལ་བའི་བསམ་དོན་ཡིད་བཞིན་འགྲུབ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་ཨོཾ་ཨཱཿཧཱུྃ་ཇི་བ་རབ་བྱུང་ལས་བྱུང་མི་ཟད་སྙིང་། འོད་འབར་རྣམ་པའི་རྡོ་རྗེ་རྩེ་གསུམ་པོ། ཨ་ལི་ཀ་ལི་མཐའ་སྐོར་རྟེན་འབྲེལ་ཉིད། མུ་ཏིག་ཕྲེང་བ་ལྟ་བུའི་ཡིག་འབྲུ་ལས། འོད་འཕྲོས་རྒྱལ་བ་སྲས་བཅས་མཆོད་པས་མཉེས། མཐར་ཐུག་ངག་སྒྲིབ་དག་ནས་གསུང་རྡོ་རྗེ། བྱིན་རླབས་དངོས་གྲུབ་ཐམས་ཅད་ཐོབ་པར་བསམ། ཨ་ཨ་ཨི་ཨི་ཨུ་ཨུ་རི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 ་ཨ་ཨི་ཨུ་ཨམ་ཨ། ཀ་ཀ་ཀ་ང་ང་ཙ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 ་ཉ་ཏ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 ་ན་ཏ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 ་ན། པ་ཕ་མ་པ་མ་ཡ་ར་ལ་ཝ་ཤ་ཁ་ས་ཧ་ཡ་ཨོཾ་ཡེ་དྷརྨ་ཧེ་ཏུ་པ་ར་བྷ་ཝ་ཧེ་པུཎྜ་ཁན་ཏ་ཐ་ག་ཏ་ཧེ་ཝ་ཐ་ཏ། ཏེ་ཁན་ཙ་ཡོ་ནི་རོ་དྷ་ཡེ་བམ་བ་དྷི་མ་ཤར་མ་ན་སྭཱ་ཧཱ། ཨོཾ་བཛྲ་ས་ཏྭ་སྭ་མ་ཡ་མ་ནི་པ་ལ་ཡ་བཛྲ་ས་ཏྭ་དེ་ནོ་དེ་ཀ་རི་མེ་བ། སུ་རྒྱུ་མེ་བ་སུ་རྒྱུ་མེ་བ་ཨ་ན་རཀ་ཏུ་མེ་བ་བ་སརྦ་སིདྡྷི་མེ་བ་ཡ་ས་སརྦ་ཀརྨ་སུ་ཏ་ན་ཏི་ན་ཤྲི་ཡང་གུ་རུ་ཧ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 ོ་བྷ་ག་ཝན་ཏ་སརྦ་ཏ་ཐཱ་ག་ཏ་པ་ཏ་མ་མ་ཧཱ་ས་མ་ས་ཏྭ། ཨོཾ་སམ་བ་ར་སམ་བ་ར་བྷི་མ་ན་ས་ར་མ་ཛ་བ་ཧཱུྃ། མ་མ་ར་མ་ར་བྷི་མ་ན་ཀ་ར་མ་ཛ་བ་ཧཱུྃ། བྱང་ཆུབ་སྙིང་པོ་མཆིས་ཀྱི་བར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་རྣམས་དེ་བཞིན་སྐྱབས་སུ་མཆི། ཇི་ལྟར་སྔོན་གྱི་དེ་བཞིན་ཉིད། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། དེ་བཞིན་འགྲོ་ལ་ཕན་འདོད་དུ། བྱང་ཆུབ་ཐུགས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། དགེ་འདུན་ཡོན་ཏན་བསམ་མི་ཁྱབ། བསམ་མི་ཁྱབ་ལ་དད་པས་རྣམ་དག་སྨིན་པར་བསམ་མི་ཁྱབ། རྣམ་དག་ཞིང་དུ་སྐྱེ་བར་ཤོག་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་བོ་འདུལ་བའི་ཁ་ལོ་རུ་གྱུར་པ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་ལྡན་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། མཆོད་དང་སྐྱབས་སུ་མཆིའོ། གང་ཚེ་རྐང་གཉིས་གཙོ་བོ་ཁྱོད་ཐོབ་ཚེ། ས་ཆེན་འདི་ལ་གོམ་པ་བདུན་བོར་ནས། ང་ནི་འཇིག་རྟེན་འདི་ན་མཆོག་གྱུར་སོང་། དེ་ཚེ་སྟོན་པ་ཁྱོད་ལ་ཕྱག་འཚལ་ལོ། རྣམ་དག་གོ་འཕང་མཆོག་ཏུ་གང་། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ་འདྲ། གྲགས་པ་རིགས་ལྡན་གསུམ་ན་ལྷང་ངེ་བ། མགོན་པོ་མཆོག་བརྙེས་ཁྱོད་ལ་ཕྱག་འཚལ་ལོ། མཚན་མཆོག་ལྡན་པ་འཕྲིན་ལས་ཟླ་བའི་ཞལ། གསེར་མདོག་ཟླ་བ་ཁྱོད་ལ་ཕྱག་འཚལ་ལོ། སྒྱུ་འཕྲུལ་སྒྱུ་དྲ་སྲིད་པ་གསུམ་མཉམ་མེད་ཁྱེད་ཅག་ཁྱོད་ལ་ཕྱག་འཚལ་ལོ། མི་མཆོག་གྱུར་པ་ཁ་ལོ་སྒྱུར་བྱེད་ཅིང་། ཀུན་སྦྱོར་ཆེ་བ་ཆོས་ཅན་ཐེག་ཆེན་གྱི། དབང་པོ་ཤེས་ཤིང་ངེས་ཤེས་ཆེ་ལ་མཁས། མཉན་ཡོད་བཞུགས་པ་དེ་ལ་ཕྱག་འཚལ་ལོ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པའོ། བསོད་ནམས་ཡོན་ཏན་རྒྱ་མཚོ་བཞིན། དེ་བཞིན་གཤེགས་ལ་ཕྱག་འཚལ་ལོ། དག་པའི་འདོད་ཆགས་བྲལ་བར་གྱུར། དགེ་བའི་ངན་སོང་ལས་གྲོལ་གྱུར། གཅིག་ཏུ་དོན་རྣམས་མཆོག་ཏུ་བ། ཞི་གྱུར་མཆོག་ལ་ཕྱག་འཚལ་ལོ། འགྲོ་ལས་སྒྲོལ་བའི་ལམ་ཡང་དག་བསླབ་པ་དག་ལ་རབ་ཏུ་གནས། ཞིང་གི་དམ་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ་ལོ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདི་ནི་སངས་རྒྱས་བསྟན་པ་ཡི། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་སིལ་བུར་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་དེ་ལྟར་བལྟ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་ཀུན་གྱི་དགྲ་བཏུལ་ཏེ། རྒ་དང་ན་དང་འཆི་བའི་རླབས་འཁྲུགས་ལས། སྲིད་པའི་མཚོ་ལས་འགྲོ་བ་འདྲེན་པར་ཤོག་ཐུགས་རྗེ་ཐབས་མཁས་ཤཱཀྱའི་རིགས་འཁྲུངས་ཤིང་། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་དེ་ལ་ཕྱག་འཚལ་ལོ། གར་གྱི་དང་པོ་མཆོག་ལ་ཕྱག་འགྲོ་ལས་སྒྲོལ་བའི་ལམ་ཡང་དག་བསླབ་པ་དག་ལ་རབ་ཏུ་གནས། ཞིང་གི་དམ་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ་ལོ། སྡིག་པ་ཅི་ཡང་མི་བྱ། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡི། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་སིལ་བུར་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་ཀུན་གྱི་དགྲ་བཏུལ་ཏེ། རྒ་དང་ན་དང་འཆི་བའི་རླབས་ཀྱིས་ནི། སྲིད་པའི་མཚོ་ལས་འགྲོ་བ་འདྲེན་པར་ཤོག། ཐུགས་རྗེ་ཐབས་མཁས་ཤཱཀྱའི་རིགས་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་དེ་ལ་ཕྱག་འཚལ་ལོ། གང་གིས་དང་པོ་མཛད་རྣམས་ཐུགས་རྗེ་ཉིད། བསོད་ནམས་ཡོན་ཏན་ཚོགས་ཀྱིས་རྫོགས་ཤིང་། དུས་འདིར་གཟིགས་པ་རྒྱ་ཆེན་འགྲོ་བ་ཡི། མགོན་གྱུར་ཁྱོད་ལ་བདག་གིས་བསྟོད་པར་བགྱི། ལྷ་རྣམས་བདུད་ཀྱིས་བཏུལ་བའི་དུས་མཁྱེན་ནས། ལྷ་ལས་བབས་ནས་གླང་ཆེན་ལྟར་གཤེགས་ཏེ། རི་ལ་གཟིགས་ནས་ལྷ་མོ་སྒྱུ་འཕྲུལ། ལྷུམས་སུ་ཞུགས་པར་གཟིགས་ལ་ཕྱག་འཚལ་ལོ། ཟླ་བ་10་རྫོགས་ཤཱཀྱའི་སྲས་མོ་ནི། བཀྲ་ཤིས་ལྷུན་པོའི་མཚམས་སུ་བལྟམས་པའི་ཚེ། ཚངས་དང་བརྒྱ་བྱིན་དགྱེས་པའི་མཚན་བྱུང་ནས། བྱང་ཕྱོགས་རིས་སུ་ངེས་པའི་ཕྱག་འཚལ་ལོ། གཞོན་ནུ་སྟོབས་ལྡན་མིག་གི་སེང་གེ་སྟེ། ཨང་ག་མ་ག་དྷ་འདིའི་སྒྱུ་རྩལ་ལས། སྐྱེ་བོ་དྲེགས་པ་ཅན་རྣམས་ཚར་བཅད་ནས། འགྲན་ཟླ་མེད་པར་མཛད་ལ་ཕྱག་འཚལ་ལོ། འཇིག་རྟེན་ཆོས་དང་བྱ་བ་མཐུན་པ། ཁ་ན་མ་ཐོ་སྤང་ཕྱིར་བཙུན་མོ་ཡི། འཁོར་དང་ལྡན་མཛད་ཐབས་ལ་མཁས་པ་ཡིས། རྒྱལ་སྲིད་སྐྱོང་བར་མཛད་ལ་ཕྱག་འཚལ་ལོ། འཁོར་བའི་བྱ་བ་སྙིང་པོ་མེད་གཟིགས་ནས། ཁྱིམ་དུ་བྱོན་ནས་མཁའ་ལ་གཤེགས་ནས། མཆོད་རྟེན་རྣམ་དག་དྲུང་དུ་ཉིད་ལས་ཉིད། རབ་ཏུ་བྱུང་བར་མཛད་ལ་ཕྱག་འཚལ་ལོ། བཙུན་པས་བྱང་ཆུབ་སྒྲུབ་པ་དགོངས་ནས་ཀྱང་། ནཱ་ར་ཛའི་འགྲམ་དུ་ལོ་6་ཏུ་དཀའ་བ་སྤྱད། སྲིད་ཞིའི་མཐར་ཕྱིན་ནས་བསམ་གཏན་མཆོག་བརྙེས་མཛད་ལ་ཕྱག་འཚལ་ལོ། ཐོག་མ་མེད་ནས་འབད་པ་དོན་ཡོད་ཅིང་། མ་ག་དྷ་ཡི་བྱང་ཆུབ་ཤིང་དྲུང་དུ། དགེ་སློང་མི་འགྱུར་མངོན་པར་སངས་རྒྱས་ནས། བྱང་ཆུབ་རྫོགས་པར་མཛད་ལ་ཕྱག་འཚལ་ལོ། ཐུགས་རྗེས་འགྲོ་ལ་མྱུར་དུ་གཟིགས་ནས་ནི། ཝཱ་ར་ཎ་སི་ལ་སོགས་གནས་མཆོག་ཏུ། ཆོས་ཀྱི་འཁོར་ལོ་བསྐོར་ནས་གདུལ་བྱ། ཐེག་པ་གསུམ་ལ་བཀོད་དེ་ཕྱག་འཚལ་ལོ། ཞིང་གི་རྒོལ་བ་ངན་པ་ཚར་བཅད་ནས། མུ་སྟེགས་ཐུབ་པ་དྲུག་དང་ལྷན་ཅིག་སོགས། འཁོར་མང་འཇིག་གི་ཡུལ་དུ་བདུད་རྣམས་བཏུལ། ཐུབ་པ་གཡུལ་ལས་རྒྱལ་ལ་ཕྱག་འཚལ་ལོ། སྲིད་པ་གསུམ་ན་པདྨའི་ཡོན་ཏན་གྱིས། མཉན་དུ་ཡོད་པར་ཆོས་སྒྲུང་ཆེན་པོར་བསྟན། ལྷ་མིའི་འགྲོ་བ་ཀུན་གྱིས་རབ་མཆོད་པའི། བསྟན་པ་རྒྱས་པར་མཛད་ལ་ཕྱག་འཚལ་ལོ། ལེ་ལོ་ཅན་རྣམས་ཆོས་ལ་བསྐུལ་བའི། རྩྭ་མཆོག་གྲོང་གི་ས་གཞི་གཙང་མ་རུ། འཆི་མེད་རྡོ་རྗེ་ལྟ་བུའི་སྐུར་བཞེངས་ནས། མྱ་ངན་འདས་པར་མཛད་ལ་ཕྱག་འཚལ་ལོ། ཡང་དག་ཉིད་དུ་གཟིགས་པ་མེད་ཕྱིར་དང་། མ་འོངས་སེམས་ཅན་བསོད་ནམས་ཀུན་ཏུ། དེ་ཉིད་དུ་ནི་བསམ། སྐུ་གདུང་ཕྱག་རྒྱས་མཛད་ལ་ཕྱག་འཚལ་ལོ། དེ་ལྟར་བསྟན་པའི་བདག་པོ་བཅོམ་ལྡན་འདས། མཛད་པའི་ཚུལ་ལ་དེ་ཙམ་བསྟོད་པ་ཡིས། དགེ་བས་འགྲོ་བ་ཀུན་གྱིས་རབ་མཆོད་པའི། བདེ་གཤེགས་ཉིད་ཀྱི་མཛད་དང་མཚུངས་པར་ཤོག། དེ་བཞིན་གཤེགས་པ་ཁྱེད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེའི་ཚད་དང་ཞིང་ཁམས་དང་། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་གྱུར། ཁྱོད་ལ་དུས་སུ་གསོལ་བ་འདེབས་པའི། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ཉན་ཐོས་དབུལ་ཕོངས་ཐམས་ཅད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ་ལོ། ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡོན་ཏན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཀྱིས་བྱིན་གྱིས་རློབས་ཤིག་ཞེས་སོ། གུ་རུ་པདྨ་སིདྡྷི་ཧཱུྃ། ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡོན་ཏན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཀྱིས་བྱིན་གྱིས་རློབས་ཤིག་ཞེས་སོ། གུ་རུ་པདྨ་སིདྡྷི་ཧཱུྃ། ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡོན་ཏན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཀྱིས་བྱིན་གྱིས་རློབས་ཤིག་ཞེས་སོ། གུ་རུ་པདྨ་སིདྡྷི་ཧཱུྃ། ཨེ་མ་ཧོ། སྤྲོས་བྲལ་ལྷན་སྐྱེས་ཀྱི་དབྱིངས་ཀྱི་ཞིང་ཁམས་སུ། ཆོས་ཉིད་དུས་གསུམ་སྐྱེ་འགག་མེད་པའི་ངང་། བྱ་བྲལ་ལྷུན་གྲུབ་བདེ་བར་གཤེགས་པའི་སྐུ། ནམ་མཁའ་བཞིན་དུ་ཐུགས་རྗེ་ཆེར། བླ་མ་ཆོས་ཀྱི་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བདེ་ཆེན་ལྷུན་གྱིས་གྲུབ་པའི་ཞིང་ཁམས་སུ། སྐུ་གསུང་ཐུགས་དང་ཡོན་ཏན་ཕྲིན་ལས། ཡེ་ཤེས་ལྔ་ལྡན་བདེ་བར་གཤེགས་པའི་སྐུ། ཐུགས་རྗེ་བྱ་བྲལ་སྣ་ཚོགས་སོ་སོར་སྟོན། བླ་མ་ལོངས་སྤྱོད་རྫོགས་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། མི་མཇེད་འཇིག་རྟེན་དག་པའི་ཞིང་ཁམས་སུ། ཐུགས་རྗེ་ཆེན་པོ་འགྲོ་བའི་དོན་ལ་བྱོན། གང་ལ་གང་འདུལ་ཐབས་ཀྱིས་འགྲོ་དོན་མཛད། དེ་དང་མ་བྱོན་ད་ལྟ་ཐུབ་པའི། བླ་མ་སྤྲུལ་པའི་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ཨོ་རྒྱན་རིན་པོ་ཆེ་ལ་གསོལ་བ་འདེབས། འགལ་རྐྱེན་བར་ཆད་མི་འབྱུང་ཞིང་། མཐུན་རྐྱེན་བསམ་དོན་འགྲུབ་པ་དང་། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ན་མོ་བྷ་ག་ཝ་ཏེ་པྲཛྙཱ་པཱ་ར་མི་ཏཱ་ཧྲྀ་ད་ཡ། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་བམ་པོ་1་གོ། འདི་ག་དེ་གི་ཐོབ་པ་དུས་གཅིག་ན་བཅོམ་ལྡན་འདས་རྒྱལ་པོའི་ཁབ་ཆོས་གོས་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་ཅིག་ཏུ་བཞུགས་ཏེ། དེའི་ཚེ་བཅོམ་ལྡན་འདས་ཟག་མེད་རྣམ་པ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ཆོས་ཉིད་ལ་རྣམ་པར་ལྟ་ཞིང་ཕུང་པོ་ལྔ་པོ་དེ་དག་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསམ་མི་ཁྱབ་པ་སྤྱད་པར་འདོད་པ་དེ་ཇི་ལྟར་བསླབ་པར་བྱ། དེ་སྐད་ཅེས་སྨྲས་པ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་ཚེ་དང་ལྡན་པ་ཤ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསམ་མི་ཁྱབ་པ་སྤྱད་པར་འདོད་པ་འདི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་བལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། སྟོང་པ་ཉིད་ལ་གཟུགས་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་དང་སྟོང་པའོ། ཤཱ་རིའི་བུ་དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ་མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ། དྲི་མ་མེད་པ་དྲི་མ་དང་བྲལ་བ་དྲི་མ་མེད་པ་གང་བ་མེད་པའོ། ཤཱ་རིའི་བུ་དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་མེད་རྣམ་པར་ཤེས་པ་མེད་མིག་མེད་རྣ་བ་མེད། སྣ་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ། མིག་གི་ཁམས་མེད་པ་དང་ཡིད་ཀྱི་ཁམས་མེད་ཡིད་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་བ་མེད་དོ། མ་རིག་པ་མེད་མ་རིག་པ་ཟད་པ་མེད། རྒ་ཤི་ཟད་པའི་བར་དུ་བ་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་། ཀུན་ནས་འབྱུང་བ་དང་འགོག་པ་དང་ལམ་མེད་ཡེ་ཤེས་མེད་ཐོབ་པ་མེད་མ་ཐོབ་པ་མེད་དོ། ཤཱ་རིའི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོབ་པ་མེད་པའི་ཕྱིར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་སེམས་ལ་སྒྲིབ་པ་མེད་པར་སྐྲག་པ་མེད་དེ་ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པར་མཐར་ཕྱིན་ཏོ། དུས་གསུམ་དུ་གནས་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་སེམས་ལ་སྒྲིབ་པ་མེད་པར་སྐྲག་པ་མེད་ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པར་མཐར་ཕྱིན། དུས་གསུམ་དུ་གནས་པར་བཞུགས་པའི་སངས་རྒྱས་ཐམས་ཅད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པར་བྱེད་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་རྫུན་པའི་གནས་བསྟན་པར་ཤེས་པར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་སྨྲས་པ། ཏདྱ་ཐཱ་ཨོཾ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། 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 ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་ལྟར་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཟབ་མོ་ལ་བསླབ་པར་བྱ་བར་བྱ་བ་དང་ཆོས་ལམ་ལམ་རྒྱ་ཆེ་ཡི་རང་བ་བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ། ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་དང་བྱང་ཆུབ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་ཐམས་ཅད་དང་ལྡན་པའི་འཁོར་དེ་དག་དང་ལྷ་དང་མི་དང་ལྷ་མ་ཡིན་དང་། དྲི་ཟར་བཅས་པའི་འཇིག་རྟེན་ཡི་རང་དང་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། རང་ཉིད་སྐད་ཅིག་གིས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་གསེར་མདོག་བཟང་ཉིད་གཤེགས། བྱང་ཆུབ་ཀྱི་ཤིང་དྲུང་ན་སྟོང་ཆེ་བའི་འཇིག་རྟེན་མཁས་པའི་པདྨ་ལ་སྐྱིལ་ཀྲུང་གིས་ས་སྟེང་དུ་བཞུགས་པའི་བྱིན་རླབས་ཀྱི་མཐུས་ས་རྣམས་འཇིག་རྟེན་གསུམ་པོ་གང་ཡང་སྤུ་གུ་ལུས་ཅན་པ་ལས་མི་ནུས་པ། ཨོཾ་མུ་ནི་མུ་ནི་མ་ཧཱ་མུ་ནི་སྭཱ་ཧཱ། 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 ཡ་སངས་པ་ན། ཨོཾ་མུ་ནི་མུ་ནི་མ་ཧཱ་མུ་ནི་སྭཱ་ཧཱ། ཨོཾ་སྐད་ཅིག་གིས་ཆ་ཏེ་ཅ་བནྡྷ་བནྡྷ་དྷ་ར་ཡ་དྷ་ར་ནི་རུ་ནི་རུ་བནྡྷ་བྷུ་མི་ཙ་རུ་དྷ་མ་ནི་སྭཱ་ཧཱ། ས་བདག་རྒྱལ་པོ་གསེར་མདོག་ཅན་ས་ཡི་ལྷ་མོ་བརྟན་པ་ལ་ཆེ་ཆ་ཤིང་ལ་ལྷོ་ཕྱོགས་མེ་ཏོག་ཅན་ལྕགས་ལ་བྱང་ཕྱོགས་ཀྱི་མཚམས་ཤིང་ས་ཡི་ལྷ་མོ་ལ་ཉི་ཟེར་ཚོགས་ཀྱི་ལ་སོགས་པ། མཆོད་པའི་ཡོ་བྱད་འདི་བཞེས་ནས་གཙུག་ལག་ཁང་སའི་གདན་ལ་རུང་བ་ཕྲག་དོག་མ་མཛད་པར་བཀྲ་ཤིས་འབྱུང་བར་མཛོད། འཁོར་ལོ་མ་དང་བསྐལ་པར་གྱུར་པ་བསྐུལ་མ་བཅོས་ཚེ་བར་གྱུར་པ་རྡོ་རྗེ་ལ་མཆོད་པར་གྱུར། མི་མཐུན་ས་གཡོ་ལ་སོགས་པ་འབྱུང་བའི་ནུས་པ་མཆོད་པ་དང་བཀྲ་ཤིས་བདེ་ལེགས་སྩལ་དུ་གསོལ་ལོ། ར་མེ་ཡམ་ཁ་མོ་མ་ཧཱུྃ། སུ་བ་བ་ཤི་ཏ་སརྦ་དྷརྨ་སུ་བ་བ་ཤི་ཏ། མཆོད་པ་ཟག་པ་མེད་པ་ཡེ་ཤེས་ཀྱི་ཚོགས་ཀྱི་རྒྱལ་པོ་ཆེན་པོ་དེའོ། སངས་རྒྱས་སོགས་པ་ཀུན་ཆོས་ལ་ཆོས་ཀྱི་སྐུ་དང་ལྡན་པའི་ཆོས་ལྡན་པའི་བསོད་ནམས་ཀྱི་ཚོགས་ལ་བྱང་སེམས་ཀྱི་སྒྲུབ་པ་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ཡེ་ཤེས་ཀྱི་ཚོགས་རྣམས་ཀྱིས་འགྲོ་ལ་ཕན་ཕྱིར་བྱང་སེམས་ཀྱི་སྒྲུབ་པ་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ཡེ་ཤེས་ཀྱི་འདི་དག་གིས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དམ་པ་དང་ནི་ཐོབ་པར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ། བཏང་སྙོམས་ཚད་མེད་པ་ལ་གནས་པར་གྱུར་ཅིག། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། མཐའ་ཡས་མ་ལུས་དེ་དག་ཐམས་ཅད་ལུས་དང་ངག་གིས་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས་རྒྱལ་བ་ཐམས་ཅད་དབྱིངས། མངོན་སུམ་དུ་ཞིང་གི་རྡུལ་སྙེད་ལུས་རབ་ཏུ་བའི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། འཇིག་རྟེན་ལ་རྡུལ་སྙེད་སངས་རྒྱས་དང་། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར། དེ་དག་བསྔགས་པ་མི་ཟད་རྒྱ་མཚོ་ནི། སྙིང་གི་ཡན་ལག་རྒྱ་མཚོ་འདྲ། ཀུན་གྱི་རྒྱལ་བ་ཀུན་གྱི་ལས་གྲུབ་ཅིང་། ཇི་ལྟར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་དམ་པ་དང་བྱུག་པ་བདུག་སྤོས་དང་། མར་མེ་ཚོགས་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་ཁྲུས་ཆུ་དང་། མཆིལ་མ་པདྨ་རི་རབ་མཉེས་པ་དང་། བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་དག་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་འབུལ། བཟང་པོ་སྤྱོད་ལ་ཐོས་པའི་དོན། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད། ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ་ཞེས། ཡོངས་སུ་དག་པ་དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རཀྵ་ཨཱཿཧཱུྃ་ཞེས་བྱ་སྟེ། ཁོར་ཡུག་གི་ཁོར་ཡུག་སུ། རིའི་རྒྱལ་པོ་རི་རབ་ཤ་ར་ལུས་འཕགས་པོ། ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན་ལུས་དང་ལུས་འཕགས། རྔ་ཡབ་དང་རྔ་ཡབ་གཤེགས། གཡོ་ལྡན་དང་ལམ་མཆོག་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་དང་། རིན་པོ་ཆེ་ཡི་རི་བོ་དཔག་བསམ་གྱི་ཤིང་། འབྲས་བུ་ཡི་པདྨ་མེ་ཏོག་པའི་ལོ་ཏོག། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། བདེར་གཤེགས་མི་ཡི་བུམ་པ། སྒེག་པ་མ། མཁྲིས་པ་མ། ལུས་མ། གར་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ། ཉི་མ་ཟླ་བ། རིན་པོ་ཆེ་གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད། ཉིད་ཚང་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས། སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་དང་བཅས་པ་རྣམས་དབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ་ལོ། ས་གཞི་སྤོས་ཆུས་བྱུགས་ཤིང་མེ་ཏོག་དང་རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཡི་དམ་གུ་རུ་རཏྣ་མཎྜ་ལ་ཀཾ། ནི་ལི་ཡ་ཏཱ་ཡ་མི། ཚེ་རབས་ཀུན་གྱི་ལུས་དང་ལོངས་སྤྱོད་པ། ཚོགས་གཉིས་རྫོགས་ཕྱིར་དཀོན་མཆོག་གསུམ་ལ་འབུལ་ལོ། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་། བསོད་ནམས་ཡེ་ཤེས་ལས་བྱུང་། དམ་པ་ཀུན་ཉིད་ཐོབ་པར་ཤོག། ཡན་ལག་བརྒྱད་ལྡན་ཐུགས་རྗེ་ཆེན་པོ་དེ། བཅོམ་ལྡན་འཁོར་དང་བཅས་ལ་འབུལ་བར་བགྱི། གཞན་ཡང་བདག་དང་སེམས་ཅན་ཐམས་ཅད་སོ་སོར་སྒྲིབ་དང་འཁོར་བ་དོང་དུ་སྦྱང་། སརྦ་ཏ་ཐཱ་ག་ཏ་ས་པ་རི་ཝཱ་ར་ཨརྒྷཾ་པྲ་ཏཱིཙྪ་པཱུ་ཇཱ་མེ་གྷ་ས་མུ་དྲ་པ་ར་ཎ་ས་མ་ཡ་ཧཱུྃ་མ་ཧཱུྃ། ཡེ་བ་ཡི་གེ་རིན་ཆེན་གོང་བུ་རུ། ལྷག་པའི་ཐུགས་རྗེ་མ་ཐུབ་པའི་རིན་ཆེན་ལ་ལྷག་པའི་གོང་བུ་ཡེ་བོར་བུ་ཡི་ས་ན་དུ་ཐུགས་རྗེ་མ་ཐུབ་པའི་བླ་མ་མཆོག་དང་རྩ་བ་གསུམ་ལ་ཡང་ཕྲན་རིགས་སུ་འཆི་མེད་མར་མེ་དེའི་རྒྱུན་ཆད་མེད་པར་འབར་བའི་བསོད་ནམས་མཐུ་ལས་ལུང་བག་ཆགས་མུན་པ་དྲུངས་ཕྱུང་ནས། ཀུན་བཟང་གོ་འཕང་མཆོག་གི་འགྲུབ་པར་ཤོག་ནམ་མཁའི་མཐའ་གཏུགས་མཐའ་ཡས་ཞིང་ཁམས་ན། མ་བོས་ཞིང་ན་སྐུ་གསུམ་འཕགས་མ་འགྲོ་དྲུག་སེམས་ཅན་ཁྱབ་འཇུག་གདོད་མའི་ས་ལ་ཕྱིན་པར་ཤོག་སྐྱབས་འཇུག་ཉིན་མོ་བྱེད་པའི་ས་ལ་འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་ཡིད་ཀྱི་སྡིག་པ་དག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་ཀྱང་སངས་རྒྱས་སར་རང་རྒྱལ་རྣམས་དང་སློབ་དང་མི་སློབ་དང་འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དང་། བྱང་ཆུབ་རིམ་པར་སངས་རྒྱས་མ་བྱང་ཆུབ་མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་ལ་ལས་མ་འཁོར་བ་ཀུན་མྱ་ངན་འདའ་དང་གང་ཕྱིར་དེ་དག་འགྲོ་བ་ཀུན་ལ་ཕན་ཕྱིར་བསྐལ་པ་ཞིང་གི་རྒྱུད་གྱུར་ཏེ། བདག་གིས་ཐལ་མོ་རབ་སྦྱར་སོགས་པའི་ཕྱག་འཚལ་བ་དང་། མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། དུས་གསུམ་བསགས་པའི་དགེ་རྩ་བ་བྱང་ཆུབ་ཆེན་པོའི་རྒྱུ་རུ་བསྔོ། ཀུན་མཁྱེན་ཆེན་པོའི་དྲི་མེད་འོད་ཟེར་གྱིས་གཟིགས་པའི། ཕུད་རབ་རྒྱས་པ་འདོད་འཇོའི་རེ་སྐོང་རྐང་ལག་མཆོག་ཏུ་བཀོད་པ་བཞུགས་སོ། རྒྱུ་སྦྱོར་བའི་ཐོག་འབྲེལ་བའི་སེམས་ཅན་ཐམས་ཅད་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་རྒྱུ་སྦྱོར་བ་ཐོག་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། སེམས་བསྐྱེད་པ་ནི། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཡིན་པ་ལ། དེ་ལྟར་མ་རྟོགས་པའི་སེམས་ཅན་ཐམས་ཅད་སྙིང་རེ་རྗེ། དེ་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་ས་ལ་འགོད་པར་ཤོག་དེའི་ཆེད་དུ་གཙང་མ་ཕུད་ཀྱི་མཆོད་པ་དམ་པ་འབུལ་བར་བགྱིའོ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཡིན་པ་ལ། དེ་ལྟར་མ་རྟོགས་པའི་སེམས་ཅན་ཐམས་ཅད་སྙིང་རེ་རྗེ། དེ་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་ས་ལ་འགོད་པར་ཤོག་དེའི་ཆེད་དུ་གཙང་མ་ཕུད་ཀྱི་མཆོད་པ་དམ་པ་འབུལ་བར་བགྱིའོ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཡིན་པ་ལ། དེ་ལྟར་མ་རྟོགས་པའི་སེམས་ཅན་ཐམས་ཅད་སྙིང་རེ་རྗེ། དེ་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་ས་ལ་འགོད་པར་ཤོག་དེའི་ཆེད་དུ་གཙང་མ་ཕུད་ཀྱི་མཆོད་པ་འབུལ་བར་བགྱིའོ། བགྱིའོ། ན་མོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་ཇི་ལྟར་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་ཇི་ལྟར་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི། བདག་གིས་ཇི་ལྟར་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་ལྟར་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་མ་སརྦ་བོ་ཥི་ཏོ་སརྦ་དྷརྨ་སརྦ་བོ་ཥི་ཏོ་ཧཾ། ཕྱི་ནང་གི་ཆོས་ཐམས་ཅད་སྟོང་པ་ཆེན་པོས་སྟོང་པའི་ངང་ལས་བཾ་ལས་ཨཾ་ལས་ཟླ་བའི་དཀྱིལ་འཁོར་དབུས་སུ་རང་ཉིད་འཕགས་པའི་རྒྱལ་པོ་སྤྱན་རས་གཟིགས་དཀར་པོ་ཞལ་གཅིག་ཞལ་གཅིག་ཕྱག་གཉིས། གཡས་པདྨ་དཀར་པོ་དབྱུག་པ་ཐུགས་ཀར་འཛིན་ཅིང་གཡོན་མཆོག་སྦྱིན་གྱི་ཕྱག་རྒྱ་ཅན། ཞབས་སྐྱིལ་ཀྲུང་དུ་བཞུགས་པ། དར་གྱི་ན་བཟའ་དང་རིན་པོ་ཆེའི་རྒྱན་ཐམས་ཅད་ཀྱིས་བརྒྱན་ཅིང་འོད་ཟེར་མུ་མེད་པ་འཕྲོས་པའི་འོད་ཀྱིས་ཤར་ཕྱོགས་རི་བོ་ཏཱ་ལ་ནས་འཕགས་པ་སྤྱན་རས་གཟིགས་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའི་འཁོར་དང་བཅས་པས་སྤྱན་དྲངས་ཏེ་བདག་ལ་ཐིམ་པར་རང་ཉིད་སྤྱན་རས་གཟིགས་མངོན་སུམ་དུ་གྱུར། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། མཆོད་རྫས་བྱིན་གྱིས་བརླབ་བོ། མཆོད་རྫས་བྱིན་གྱིས་བརླབ་བོ། ཡུལ་ཁམས་བྱིན་གྱིས་བརླབ་པ་ནི། ཨོཾ་སརྦ་བོ་ཥི་ཏོ། སྟོང་སྣོད་བཅུད་ཀྱི་ཆོས་ཐམས་ཅད་སྟོང་པའི་ངང་ལས་གྲུབ། འབྲུམ་ཛ་ན་ཛ་ཤ་འབྲུམ་ལས་ཕྱི་ཡུལ་དུ་སྣང་བ་ཐམས་ཅད་སངས་རྒྱས་ཀྱི་ཞིང་ཁམས་རྣམ་པར་དག་པའི་རིན་པོ་ཆེ་སྣ་ཚོགས་ཀྱི་ས་གཞི་ལ་ཡེ་ཤེས་རིན་པོ་ཆེ་གཞལ་ཡས་ཁང་བཀོད་པ་ཚད་མེད་པ་བརྒྱན་པ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བཞུགས་གནས་སུ་གྱུར་པ་རྒྱ་ཚད་མེད་པ་ཉེ་འཁོར་མཐའ་ཡས་པ་ཕྱི་ནང་ཀུན་ནས་དོན་སོ་སོའི་གནས་དང་གདན་དང་བཀོད་པ་མཐའ་ཡས་པ། ས་གཞི་དང་བར་སྣང་ཐམས་ཅད་པདྨ་རིན་པོ་ཆེའི་ཁྲི་དང་། དར་ཟབ་རྣམས་བརྩེགས་པའི་ཁྲི་དང་། གདུགས་དང་རྒྱལ་མཚན་དང་བླ་རེ་དང་། ཕན་བདེ་དཔག་ཏུ་མེད་པའི་ཚོགས་དང་། རོལ་མོའི་ཚོགས་དང་བཅས་པ་དང་། འདོད་པའི་ཡོན་ཏན་དཔག་ཏུ་མེད་པའི་སྤྲིན་ཕུང་འཁྲིགས་པས་རབ་ཏུ་བརྒྱན་པར་འགྱུར་རོ། འདོད་པའི་ཡོན་ཏན་དཔག་ཏུ་མེད་པའི་སྤྲིན་ཕུང་འཁྲིགས་པར་རབ་ཏུ་བརྒྱན་པར་འགྱུར། ཨོཾ། ནམ་མཁའི་མཐའ་ལས་ཐར་པ་ཕུང་པོ་ཐམས་ཅད་སངས་རྒྱས་ཀྱི་ཞིང་། རྣམ་དག་རིན་ཆེན་ས་གཞི་ལ། ཨོཾ་རཏྣ་མཎྜ་ལ་ས་མ་ཡ་ཙཀྵ་ཧཱུྃ། རང་ཉིད་ཀྱི་འོད་ཟེར་གྱིས་སྟོང་འོད་ཕྱོགས་མཚམས་ཐམས་ཅད་ཀྱི་མགྲོན་རིགས་ཐམས་ཅད་ལ་ཕོག་ནས་གཤེགས་པར་ཞུ་བ་ཕུལ་བས་ཐམས་ཅད་དགྱེས་ནས་བྱོན་པར་བཀའ་གནང་བར་འགྱུར་རོ། སྤོས་དང་རོལ་མོ་སྒྲ་དང་བཅས་ནས་སྤྱན་དྲངས་པ་ནི། ན་མོ། དགྱེས་ཤིང་མཉེས་པོ་འགྲོ་ཀུན་ཡོངས་ལ་ཁྱབ། སེམས་ཉིད་རྒྱ་ཆེན་ཡོངས་ལ་མཆོག་ཏུ་དགའ་བ་རབ་སྐྱེས་ཏེ། འགྲོ་བ་འདི་དག་མ་ལུས་སངས་རྒྱས་ཀྱི། སྣོད་མིན་སེམས་ཅན་གང་ཡང་མེད། ཞེས་གསུངས། ཞལ་བཞེས་ཞལ་བཞེས་སྟོབས་བཅུ་མངའ་བའི་ལྷ། དུས་ལས་མི་འདའ་ཐུགས་རྗེའི་དབང་གིས་ནི། སེམས་ཅན་དོན་ལ་དགོངས་པའི་དཀོན་མཆོག་གསུམ། ཡིད་ཀྱིས་སྤྲུལ་ཞིང་མཆོད་པའི་གནས་འདིར་བཞུགས། རྒྱལ་བ་འཁོར་བཅས་མ་ལུས་གཤེགས་སུ་གསོལ། དཀྱིལ་འཁོར་དབང་ཕྱུག་འདུས་པའི་འཁོར་ལོ་ནས། བླ་མ་ཡི་དམ་མཁའ་འགྲོའི་ཚོགས་རྣམས་དང་། སྲུང་མ་ཐམས་ཅད་རྒྱ་མཚོ་ཀུན་ལ་ལས་དང་ལན་ཆགས་རིགས་དྲུག་སྙིང་རྗེ་ཅན། ལྷག་མར་གྱུར་པའི་མགྲོན་དུ་ཡིད་ཀྱིས་བསྐུལ། བསོད་ནམས་རིན་ཆེན་གླིང་དུ་བྱང་ཆུབ་སེམས་དཔའི་སེམས་དང་བཅས་ཏེ་མཆོད། འཕགས་པ་བསྙེན་བཀུར་སེམས་དང་བཅས་ཏེ་མཆོད། སྐྱེ་དགུ་བདེ་བྱེད་སེམས་དང་བཅས་ཏེ་མཆོད། གཙུག་ལག་ཁང་གི་སེམས་དང་བཅས་ཏེ་མཆོད། མདོར་ན་དཀོན་མཆོག་གསུམ་གྱི་བཀའ་དྲིན་ཅན། བཀའ་དྲིན་གྱིས་འཁོར་འདས་ཐམས་ཅད་མགྲོན་དུ་བྱས་ནས་ཀྱི། བཙུན་པ་རིན་ཆེན་གླིང་དུ་བྱོན་པ་དང་། བསོད་ནམས་རིན་ཆེན་གླིང་དུ་མྱུར་དུ་བྱོན། ལྷ་རྣམས་དྲེགས་པའི་ཚལ་དུ་ཐུག་པ་ནས། ལོངས་སྤྱོད་དྲེགས་པའི་ཚལ་དུ་མྱུར་དུ་བྱོན། རིག་འཛིན་དཔག་བསམ་ཀུན་ར་ར་མྱུར་དུ་བྱོན། མཐར་ཆོས་ཀྱི་དཔག་བསམ་ཀུན་ར་ར་མྱུར་དུ་བྱོན། ཨོཾ་བཛྲ་ས་མ་ཡ་ཛ་མ་ས་མ་མ་བཛྲ་ས་མ་ཡ་ས་མ་ཡ་ས་མ་ཛ། བཛྲ་ས་མ་ཡ་ཧཱུྃ། བཛྲ་ས་མ་ཡ་བྷམ། ཨོཾ་བཛྲ་ས་མ་ཡ་ཧོ། མགྲོན་ཐམས་ཅད་ཆོས་ཐམས་ཅད་སྣང་ཞིང་དྭངས་པར་ཁྱབ་པ་བྱོན་པར་འགྱུར་རོ། རམ་ཡམ་ཁ་མ་མ་ཧཱུྃ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། བདེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ། རྒྱ་གར་པཎ་ཆེན་ཁྱོད་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་སྐུ་ལ་འདས་གྲོངས་མེད། ད་ལྟ་ལྷོ་ནུབ་སྲིན་པོའི་ཁམས་ཀྱི་ཨོ་རྒྱན་རིན་པོ་ཆེ་ལ་མཆོད་པ་ཕུལ་ལོ། འཕགས་པ་སྤྱན་རས་གཟིགས་ལ་མཆོད་པ་ཕུལ། འཕགས་མ་སྒྲོལ་མ་ལ་མཆོད་པ་ཕུལ། དྲིན་ཅན་བླ་མ་རྣམས་ལ་མཆོད་པ་ཕུལ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་མཆོད་པ་ཕུལ། སྦྱིན་བདག་བྱིས་པ་རྣམས་ལ་མཆོད་པ་ཕུལ། ཟས་ཀྱི་མཐུན་འགྱུར་བསམ་པའི་དོན་འགྲུབ་ཅིག། ཧོ། ཐམས་ཅད་ཀུན་ནས་བྱོན་ཅིང་གཤེགས་པ་རྣམས། ཏིང་འཛིན་འོད་གསལ་དག་པའི་གནས་མཆོག་དེར། སོ་སོའི་ལུས་ལ་རྒྱུ་བའི་ཐིག་ལེ་ལ། མི་འགྱུར་བདེ་ཆེན་ངང་དུ་བཞུགས་ནས་ཀྱང་། བདག་གི་ཆོས་ཀྱི་ཐོས་པ་བཞེས་སུ་གསོལ། ཨོཾ་བཛྲ་ས་མ་ཡ་ཛཿ་ཛཿ་ཛཿ་ཧཱུྃ་བཾ་ཧོ། བཛྲ་ས་མ་ཡ་ཏིཥྛ་དན། མགྲོན་ཐམས་ཅད་སྔར་བསྐྱེད་པའི་གཞལ་མེད་ཁང་དུ། གཙོ་འཁོར་སོ་སོའི་གདན་ལ་ཆེ་ཆུང་སྟེང་འོག་ཕྱི་ནང་གི་ཚུལ་གྱིས་ཁྱབ་པར་བཞུགས་པར་གྱུར། བཞུགས་པར་གྱུར། མགྲོན་ཐམས་ཅད་བསྐྱེད་པའི་གཞལ་མེད་ཁང་དུ། གཙོ་འཁོར་སོ་སོའི་གདན་ལ་ཆེ་ཆུང་སྟེང་འོག་ཕྱི་ནང་གི་ཚུལ་གྱིས་ཁྱབ་པར་བཞུགས་པར་གྱུར། བར་གྱུར། བསོད་ནམས་རིན་ཆེན་གླིང་འདིར་སྐྱེས་པ་ཡི། མཆོད་པ་ཡིས་འཁོར་འདས་མགྲོན་རྣམས་སོ་སོའི་བྱིན་རླབས་དང་། སྤོས་དང་མེ་ཏོག་མར་མེ་ལ་སོགས་པ། ཕྱི་ནང་གསང་བ་མཆོག་གི་མཆོད་པ་དང་། གདུགས་དང་རྒྱལ་མཚན་རོལ་མོའི་སྤྲིན་ཕུང་འདི་རྣམས་ཀྱིས། མཐོ་རིས་མི་འགྲོ་བ། བཀང་སྟེ་འབུལ། བསོད་ནམས་ཡེ་ཤེས་ཚོགས་ཆེན་རབ་རྫོགས་ཏེ། དགའ་བ་ཉམས་ཆག་མ་ལུས་ཚོགས་གཉིས་མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། ནུས་པའི་ཨ་ལོ་ཀེ་གནྡྷེ་ནུས་པའི་ཏེ་ཤབྡ། ཕྱག་འཚལ་བསྟོད། དེ་ནས་བྱེ་བྲག་ཏུ་ཕུལ་གྱི་མཆོད་པ་དང་པོ་ནི། ཟངས་ཤེལ་གྱི་རྩེ་མོ་ལྔ་དབུས་ནས་བཅད་ཁ་བཅད་པ། ཕུད་རབ་རིམ་པས་མཆོད་སྤྲིན་ཕུད་དང་བཅས་པ་བླུགས་ཏེ། གཅིག་ལག་ནས་བཟུང་ལ། མཚམས་མཚམས་སུ་རོལ་མོའི་སྒྲ་དང་བཅས་པ་རྣམས་ཕུད་འཐོར་ཞིང་གདངས་སྙན་པས་འདི་སྐད་དོ། ཨ་ཡོ་ཧཏ་མ་ལི་བ་ཡོ། ཨ་ལི་ཀ་ས་བའི་ཁ་སོ་ཤེས་པ་རེད་ལ། བ་ལེ་སེལ་གྱི་མ་ལོ། སེལ་གྱི་མ་ལོ། ས་བ་ལེ་ལི་ན་ཡ་ལོ། ཡ་ལི་ཏའིམ་ལ་ས་བ་ཡོ། ཨ་བའི་སོ་ལོ་ཆོ་ཏོ་བུ་ལ་མ་བེ་ལ་ཡོད་ཚེ་ཨ་ལི་གི་གཏོར་ཤིང་ལ་ནི། ཧོ། ཆོས་སྐུ་མཉམ་པ་ཆེན་པོའི་རང་བཞིན་ལ། ཧོ། ཆོས་སྐུ་མཉམ་པ་ཆེན་པོའི་རང་བཞིན་ལ། ཡེ་ཤེས་སྤྲུལ་པའི་སྐུ་དང་ཡེ་ཤེས། སྤྲུལ་པའི་སྐུ་དང་ཡེ་ཤེས་འདུ་འབྲལ་མེད་པ། ཐོག་མའི་མགོན་པོ་དཔལ་ཀུན་ཏུ་བཟང་པོ་ལ། འཁོར་ཡེ་ཤེས་རྒྱ་མཚོའི་ཚོགས་ཀྱིས་བསྐོར་བ། ཀུན་གྱི་སྤྱི་ཕུད་དམ་པར་གྱུར་པ་དང་། བླ་མ། བླ་ན་མ་མཆིས་པའི་འཕགས་པ་དཀོན་མཆོག་གསུམ་པོ་འཁོར་དང་བཅས་པའི་མངའ་རིས་དང་བཅས་ལམ་དུ་གཙང་མ་ཕུད་ཀྱི་མཆོད་པ་ཆོས་ཀྱི་དབྱིངས་དང་ནམ་མཁའི་མཐའ་ཀླས་པར་བཀང་སྟེ་འབུལ་ལོ་གསོལ་ལོ་མཆོད་དོ། གསོལ་ལོ་མཆོད་དོ་འབུལ་ལོ། བདག་ཅག་ཡོན་མཆོད་ལ་སོགས་པའི་སེམས་ཅན་ཐམས་ཅད་ཚོགས་གཉིས་རྫོགས་པའི་མངའ་བདག་ཆེན་པོའི་དབང་དང་འབྱོར་བ་དང་། འདོད་དགུའི་རེ་བ་ཐམས་ཅད་ཡིད་བཞིན་དུ་འགྲུབ་ནས། སྐུ་དང་ཡེ་ཤེས་འདུ་འབྲལ་མེད་པར་རང་གཞན་གྱི་དོན་གཉིས་ལྷུན་གྱིས་གྲུབ་ཅིང་། བཀྲ་ཤིས་དང་བདེ་ལེགས་ཕུན་སུམ་ཚོགས་པར་མཛོད་ཅིག། སངས་རྒྱས་ཐམས་ཅད་ཀྱི་ངོ་བོ་ ཆོས་ཐམས་ཅད་ཀྱི་འབྱུང་གནས། དགེ་འདུན་ཐམས་ཅད་ཀྱི་རང་བཞིན། དངོས་གྲུབ་ཐམས་ཅད་ཀྱི་རྩ་བ། ཡོན་ཏན་ཐམས་ཅད་ཀྱི་གཏེར་མཛོད། དཔལ་ལྡན་རྩ་བ་དང་བརྒྱུད་པར་བཅས་པ་རྩ་བའི་བླ་མ་དམ་པ། རྒྱལ་བ་དགོངས་པའི་བརྒྱུད་པ། རིག་འཛིན་བརྡ་ཡི་བརྒྱུད་པ། གང་ཟག་སྙན་ཁུང་བརྒྱུད་པ་ཐམས་ཅད་ལ། དཀོན་མཆོག་རིན་པོ་ཆེ་སྣ་གསུམ་འཁོར་དང་བཅས་པ་ཐམས་ཅད་ལ་གཙང་མ་ཕུད་ཀྱི་མཆོད་པ། དོན་རྒྱན་གྱིས་རོལ་བ་དགྱེས་ཤིང་སྒྲུབ་པའི་དམ་རྫས། ཕྱི་ནང་གསང་བའི་མཆོད་པ་ཆོས་ཀྱི་དབྱིངས་དང་ནམ་མཁའི་མཐའ་ཀླས་པ། ན་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ལ། སྲས་ཕྱོགས་བཅུའི་དུས་གསུམ་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་ཀྱིས་བསྐོར་བ་རྣམས་ལ་གསོལ་ལོ་མཆོད་དོ་འབུལ་ལོ། གསོལ་ལོ་མཆོད་དོ་འབུལ་ལོ། ཧོ། ཀྱེ་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ན། སྟོན་པ་དཔལ་རྡོ་རྗེ་སེམས་དཔའ་ལ། འཁོར་རིགས་ལྔའི་སངས་རྒྱས་ཞི་དང་ཁྲོ་བོའི་རོལ་པ། བསམ་མི་ཁྱབ་པ་བསམ་མི་ཁྱབ་པས་བསྐོར་བ་ཐམས་ཅད་ལ་གསོལ་ལོ་མཆོད་དོ་འབུལ་ལོ། ང་ཚོ་ཚ་བོ་ཆ་ཡི་དང་། རྣམས་ལ་གསོལ་ལོ་མཆོད་དོ་འབུལ་ལོ། ཨོ་ནི། གནས་མཆོག་ནི། སྟུག་པོ་བཀོད་པའི་ཞིང་ཁམས་ན། སྟོན་པ་དཔལ་རྡོ་རྗེ་སེམས་དཔའ་ལ། འཁོར་རིགས་ལྔའི་སངས་རྒྱས་ཞི་དང་ཁྲོ་བོའི་རོལ་པ་བསམ་གྱིས་མི་ཁྱབ་པ། བསྐོར་བ་ཐམས་ཅད་ལ་གསོལ་ལོ་མཆོད་དོ་འབུལ་ལོ། ཨོ་ནི། མཚན་རྫོགས་རྡོ་རྗེ་འཆང་གི་ཞིང་ཁམས་ནས། ཆོས་སྐུ་རྡོ་རྗེ་འཆང་ལ། འཁོར་ས་ལ་གནས་པ་དང་། སྒྲུབ་པ་ཆེན་པོ་དང་། རིག་པ་འཛིན་པ་དང་། མཁའ་ལ་འགྲོ་བ་དང་། ཤུགས་ཀྱིས་འགྲོ་བ་ལ་སོགས་པའི་འཁོར་བསྐོར་བ་རྣམས་ལ་འབུལ་ལོ་གསོལ་ལོ་མཆོད་དོ། མི་མཇེད་འཇིག་རྟེན་གྱི་ཁམས་གླིང་བཞི་བྱེ་བྲག་བརྒྱ་བསྐོར་བ་ན། བསྐལ་པ་བཟང་པོའི་སངས་རྒྱས་1002་དང་། ཁྱད་པར་དུ་གནས་བྱ་རྒོད་ཕུང་པོའི་རི་ལ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་འཁོར་རྣམ་པ་བཞི། ཉན་ཐོས་དང་བྱང་ཆུབ་སེམས་དཔའ་དང་། ལྷ་དང་ལྷ་མ་ཡིན་ལ་སོགས་པས་བསྐོར་བ་ཐམས་ཅད་ལ་གསོལ་ལོ་མཆོད་དོ་འབུལ་ལོ། གཞན་ཡང་སྔ་རབས་འདས་པའི་སངས་རྒྱས་མར་མེ་མཛད། སླད་ཀྱིས་བྱོན་པའི་སངས་རྒྱས་བྱམས་པ། ད་ལྟར་བཞུགས་པའི་སངས་རྒྱས་མི་བསྐྱོད་པ་དང་། འོད་དཔག་མེད་ལ་སོགས་པ་དང་། ཕྱོགས་བཅུ་དུས་གསུམ་ན་བཞུགས་པའི་སངས་རྒྱས་སྲས་འཁོར་དང་བཅས་པ་ཐམས་ཅད་ལ་འབུལ་ལོ་གསོལ་ལོ་མཆོད་དོ། བདག་ཅག་འཁོར་དང་བཅས་པའི་འདི་དང་ཕྱི་མའི་རེ་སྨོན་དམ་པ། ཐར་པ་དང་ཐམས་ཅད་མཁྱེན་པའི་རང་བཞིན་ན། ས་དང་ལམ་གྱི་ཡོན་ཏན་ཁྱད་པར་ཅན་རྣམས་གོང་ནས་གོང་དུ་ཡོངས་སུ་རྫོགས་པ་དང་། ལས་བཞིའི་ཕྲིན་ལས་ལྷུན་གྱིས་གྲུབ་པ། རང་གཞན་གྱི་དོན་གཉིས་རྫོགས་པར་མཛད་དུ་གསོལ་ལོ། གཞན་ཡང་བྱ་བའི་རྒྱུད། སྤྱོད་པའི་རྒྱུད། རྣལ་འབྱོར་གྱི་རྒྱུད། རྣལ་འབྱོར་ཆེན་པོ་བླ་ན་མེད་པའི་རྒྱུད་ཀྱི་ལྷ་ཚོགས་ཐམས་ཅད་དང་། ཁྱད་པར་དུའང་བདེ་གཤེགས་ཞི་བའི་ལྷ་ཚོགས། འབར་བ་ཁྲོ་བོའི་ལྷ་ཚོགས། འདུས་པ་མདོ་ཡི་ལྷ་ཚོགས། སྒྱུ་འཕྲུལ་རྒྱན་གྱི་ལྷ་ཚོགས། ཨ་ཏི་སེམས་ཀྱི་ལྷ་ཚོགས། འཆི་མེད་ཚེ་ཡི་ལྷ་ཚོགས། ཆེ་མཆོག་ཡོན་ཏན་གྱི་ལྷ་ཚོགས། ཡང་དག་ཐུགས་ཀྱི་ལྷ་ཚོགས། འཇམ་དཔལ་སྐུ་ཡི་ལྷ་ཚོགས། པདྨ་གསུང་གི་ལྷ་ཚོགས། ཕུར་པ་ཕྲིན་ལས་ཀྱི་ལྷ་ཚོགས། མ་མོ་རྦོད་གཏོང་གི་ལྷ་ཚོགས། རིག་འཛིན་སློབ་དཔོན་གྱི་ལྷ་ཚོགས། འཇིག་རྟེན་མཆོད་བསྟོད་ཀྱི་ལྷ་ཚོགས། མོས་པ་དྲག་སྔགས་ཀྱི་ལྷ་ཚོགས། འཁོར་དང་བཅས་པ་ཐམས་ཅད་དང་། བཅོམ་ལྡན་འདས་གསང་བ་འདུས་པ་གཤིན་རྗེ་གཤེད། བདེ་མཆོག་འཁོར་ལོ་རྒྱས་པ་རྡོ་རྗེ་དུས་ཀྱི་འཁོར་ལོ་ལ་སོགས་པ་གསང་སྔགས་ཕྱི་ནང་གི་ལྷ་ཚོགས་འཁོར་དང་བཅས་པ་ཐམས་ཅད་ལ་འབུལ་ལོ་གསོལ་ལོ་མཆོད་དོ། དེ་ཡང་དམ་པའི་ཆོས་དཀོན་མཆོག་དབྱིངས་རང་བཞིན་གྱིས་རྣམ་པར་དག་པ། འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་དང་ཚིག་གི་རང་བཞིན་ས་བཅུ་དང་ལམ་ལྔ་འཕགས་པའི་སྤངས་རྟོགས་ཁྱད་པར་ཅན་གསུང་རབ་ཡན་ལག་12་དང་བཅས་པ་རྣམས་ལ་འབུལ་ལོ་གསོལ་ལོ་མཆོད་དོ། གཞན་ཡང་དགེ་འདུན་དཀོན་མཆོག་ཐེག་པ་གསུམ་གྱི་ལམ་ལ་ཞུགས་པ་ཀུན་ཤེས་ཀོ་ཀོན་ཌི་ལ་རྣམས་ལ་སོགས་པ་ཉན་ཐོས་ཀྱི་དགེ་འདུན་ཐམས་ཅད་དང་། གདུང་བ་སེལ་བ་ལ་སོགས་རང་སངས་རྒྱས་ཀྱི་དགེ་འདུན་ཐམས་ཅད་དང་། བཟང་སྐྱོང་གྲྭ་པ་སྦྱིན་ལ་སོགས་པ་བྱང་ཆུབ་སེམས་དཔའི་དགེ་འདུན་ཐམས་ཅད་དང་། ཁྱད་པར་དུ་ཡང་འཇམ་དཔལ་གཞོན་ནུར་གྱུར་པ་དང་། ཕྱག་ན་རྡོ་རྗེ་དང་སྤྱན་རས་གཟིགས་ལ་སོགས་པ་རིག་སྔགས་ཀྱི་བདག་པོ་ཐམས་ཅད་འཕགས་པ་སྒྲོལ་མ་འོད་ཟེར་ཅན་རྨ་བྱ་ཆེན་མོ་ཟོང་གི་སྙེ་མ་ཀུ་རུ་ཀུ་ལེ་ནོར་བུ་ནོར་རྒྱུན་མ་ལ་སོགས་པ་གཟུངས་སྔགས་ཀྱི་ལྷ་མོ་ཐམས་ཅད་ལ་འབུལ་ལོ་གསོལ་ལོ་མཆོད་དོ། འབུལ་ལོ་མཆོད་དོ། བདག་ཅག་འཁོར་དང་བཅས་པར་གསང་སྔགས་དང་རིག་སྔགས་ཀྱི་དངོས་གྲུབ་ཐམས་ཅད་ཡོངས་སུ་འགྲུབ་པ་དང་། གཟུངས་དང་ཏིང་ངེ་འཛིན་དང་། ཤེས་རབ་དང་རྣམ་པར་གྲོལ་བ་ལ་སོགས་ཡོན་ཏན་གྱི་འབྱོར་པ་དཔག་ཏུ་མེད་པ་འགྲུབ་པ་དང་། ཚེ་དང་དབང་ཕྱུག་དང་འཁོར་དང་ཡོ་བྱད་དང་། ཡོ་བྱད་དང་དབང་དང་གྲགས་པ་དང་། མངའ་ཐང་དང་འབྱོར་པ་ཆེན་པོ་ལྷུན་གྱིས་གྲུབ་པར་མཛད་དུ་གསོལ། ཧོ། སངས་རྒྱས་ཀྱི་བསྟན་པ་སྲུང་བར་ཞལ་གྱིས་བཞེས་པ་དཔལ་ལྡན་མ་ཧཱ་ཀཱ་ལ་ལྕམ་དྲལ་དང་བཅས་པ་དང་། ཡེ་ཤེས་ཀྱི་མགོན་པོ་ཕྱག་བཞི་པ། ཕྱག་དྲུག་པ། གྲི་གུག་པ། མཐར་སྐྱེལ་བ། ལེགས་ལྡན་ནག་པོ། གུར་མགོན་གདོང་བཞི་པ། སྟག་ཞོན་སེང་གེ་གདོང་ཅན་ལ་སོགས་པ། སྟག་ཞོན་སེང་གེ་གདོང་ཅན་ལ་སོགས་པ། འབྲེལ་བ་ཕོ་རྒྱུད་ཐམས་ཅད་དང་། ཁྱད་པར་དུ་ཡང་དཔལ་སྔགས་ཀྱི་བདག་མོ་ཨེ་ཀ་ཛ་ཏི། ཏྲཀ་ཤད་ལྕམ་དྲལ་རེ་མ་ཏི་མཆེད་ལྔ། མཆེད་པ་སྲོག་སྒྲུབ་ནག་མོ་གཟི་བརྗིད་སྙན་བརྒྱུད་ཐམས་ཅད་དང་། ཁྱད་པར་དུ་ཡང་དཔལ་སྔགས་ཀྱི་བདག་མོ་ཨེ་ཀ་ཛ་ཏི། ཏྲཀ་ཤད་ལྕམ་དྲལ་རེ་མ་ཏི་མཆེད་ལྔ། མཆེད་པ་སྲོག་སྒྲུབ་ནག་མོ་གཟི་བརྗིད། གཟི་བརྗིད་གཉན་ར་ཧུ་ལ། གནོད་སྦྱིན་དམར་ནག་དམ་ཅན་རྡོར་ལེགས་པ། འཁོར་ཞིང་གི་རྡུལ་སྙེད་དང་བཅས་པ་རྣམས་དང་། གཞན་ཡང་གུ་རུ་བི་མ་ལ་མི་ཏྲ། ཨོ་རྒྱན་པདྨ་ཡབ་ཡུམ། དང་རང་ཡུམ། ཉང་ཏིང་འཛིན་བཟང་པོ། རིག་འཛིན་ཀུ་མཱ་ར་ཛ། རྒྱལ་སྲས་དྲི་མེད་འོད་ཟེར། རྒྱལ་བ་རིན་ཆེན་ཕུན་ཚོགས། རྗེ་བཙུན་སྣ་ཚོགས་རང་གྲོལ་ལ་སོགས་པ། དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་བླ་མ་དང་བཅས་པ་རྣམས་ཀྱི་བཀའ་དང་འཁོར་ན་གནས་པའི་སྲུང་མ་མཚན་ནས་མ་ཐོས་པ་རྣམས་དང་། རྣལ་འབྱོར་པ་བདག་གི་ཕ་མེས་རྒྱུད་ཀྱི་སྲུང་མ། སྒོས་སུ་རྣལ་འབྱོར་པ་བདག་ལ་དགོངས་ཤིང་བསྒོ་ཞིང་སྡོང་གྲོགས་བྱེད་པའི་སྲུང་མ་མཐུ་བོ་ཆེ། མི་དང་མཚན་ནས་མ་ཐོས་པ་རྣམས་ལ་འབུལ་ལོ། གསོལ་ལོ་མཆོད་དོ། གསོལ་ལོ་མཆོད་དོ། བདག་ཅག་འཁོར་དང་བཅས་པར། འཁོར་དང་བཅས་པར་ཉིན་གསུམ་གྱི་བྱ་ར་མཛོད་ཅིང་། མཚན་གསུམ་གྱི་མེལ་ཚེ་མཛོད་ཅིང་། མགོན་སྐྱབས་དང་དཔུང་གཉེན་མཛོད་ཅིང་། གཞི་ལ་སྡོད་ན་ལེགས་པར་སྒྲུབས་ཤིང་། རྗེས་སུ་འགྲོ་ན་མགོན་སྐྱབས་མཛོད་ཅིང་། ལམ་འཕྲང་ཆུ་ལས་སྒྲོལ་འདོད་འཛོལ་འདོད་ཅིང་། མི་ལ་ན་ཚ་མ་བཏང་། རྟ་ཕྱུགས་ལ་གོད་ཁ་མ་བཏང་། ནོར་རྫས་ལ་གཏོར་བརླག་མ་བཏང་། མི་ཁ་གླེང་བརྗོད་མ་བཏང་། རྒྱལ་ཁབ་མང་གི་གླེང་དུ་མ་འཇུག་གཏོང་མི་མང་གི་ལྟ་རུ་མ་འཇུག་ད་རང་བས་གཞན་བས་བརྙས་སུ་མ་འཇུག་ལེ་བ་ཆོད། ཉེ་བ་ཟློག་བསམ་པ་འགྲུབ། རེ་བ་སྐོང་། བཀྲ་ཤིས་དང་བདེ་ལེགས་ཕུན་སུམ་ཚོགས་པར་མཛོད་ཅིག་ཧོ། རྒྱ་གར་རྡོ་རྗེ་གདན་གྱི་སྲུང་མ། བལ་ཡུལ་འཕགས་པ་ཤིང་གི་སྲུང་མ། ཁ་ཆེ་ཁྲི་བརྟན་གྱི་སྲུང་མ། ལི་ཡུལ་ལྕང་ར་སྨུག་པོའི་སྲུང་མ། ད་གྲུ་གུ་ཐར་ལེགས་ཀྱི་སྲུང་མ། དུར་ཁྲོད་བརྒྱད་ཀྱི་སྲུང་མ། ཧ་ལ་ཤེལ་གྱི་སྲུང་མ་འཁོར་དང་བཅས་པ་ཐམས་ཅད་ལ་འབུལ་ལོ་གསོལ་ལོ་མཆོད་དོ། གསོལ་ལོ་མཆོད་དོ་འབུལ་ལོ། མཆོད་དོ། བྱེ་བྲག་ཏུ་ཡང་བོད་ཁ་བ་ཅན་གྱི་སྲུང་མ། སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། རུ་བཞི་སྨད་མདོ་ཁམས་སྒང་དྲུག་སྒང་དྲུག་མི་ཡུལ་མདོ་ཐང་ཀོང་པོའི་སྲུང་མ་གཏེར་བདག་ཡུལ་ལྷ་འཁོར་དང་བཅས་པ་ཐམས་ཅད་ལ་འབུལ་ལོ་གསོལ་ལོ་མཆོད་དོ། ཁྱད་པར་དུ་ཡང་ཆོས་འཁོར་མ་བུ་སྟོང་སྨད་ཀྱི་སྲུང་མ། ལྷ་ས་འཕྲུལ་སྣང་གི་སྲུང་མ། རྒྱལ་ཐབས་ར་མོ་ཆེའི་སྲུང་མ། བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་གི་སྲུང་མ་རྣམས་དང་། མཐའ་དྲུག་བྱམས་པ་མི་འགྱུར་གྱི་གཙུག་ལག་ཁང་། བྲག་དམར་མགྲིན་བཟང་། མཆིམས་ཕུ་སྣ་དམར། མཆིམས་ཕུ་སྣ་དམར་བཀའ་ཆུ་དཔལ་ཆུང་གི་བཀའ་ཆུ་བྱེ་བ་གོང་གི་གཙུག་ལག་ཁང་། བཀའ་ཆུ་རྡོ་རྗེ་དབྱིངས་ཀྱི་གཙུག་ལག་ཁང་། དགུ་ཤང་རྡོ་བཀྲ་ཤིས་དགེ་འཕེལ་གྱི་གཙུག་ལག་ཁང་གི་སྲུང་མ་དང་བཅས་པ་ཐམས་ཅད་ལ་འབུལ་ལོ་གསོལ་ལོ་མཆོད་དོ། གསོལ་ལོ་མཆོད་དོ། གཞན་ཡང་དབུ་རུ་ན་ཀ་ཚལ། གཡོ་རུ་ན་ཁྲ་འབྲུག་ཁྲ་འབྲུག་རྒྱང་རོ་རྩིས་ཀྱི་ལྷ་ཁང་། མང་ཡུལ་བྱམས་པ་སྤྲིན་གྱི་གཙུག་ལག་ཁང་། སྐྲ་བདུན་རྩིས་ལྷ་ཁང་། སྐྱོན་བདུན་རྩིས་ལྷ་ཁང་། ཀོང་པོ་ན་བུ་ཆུ། ཀོང་པོ་ན་བུ་ཆུ་བ་ན། ཀོང་པོ་ན་བུ་ཆུ། བུམ་ཐང་ན་དགེ་ལྡན། གང་གི་ས་བེར། བུམ་ཐང་ན་དགེ་ལྡན། ལྷོ་བྲག་ན་ཁོ་ཐིང་། ཁམས་ན་ཀློང་ཐང་བྱང་ཆུབ་སྒྲོལ་མའི་གཙུག་ལག་ཁང་། ཀ་ཆུ་ན་གསེར་གྱི་གཙུག་ལག་ཁང་། བྱང་ན་རའི་གཙུག་ལག་ཁང་། ཞབས་པད་མ་དབང་ཆེན་གྱི་གཙུག་ལག་ཁང་ལ་སོགས་པ་མཐའ་ཡས་འདུལ་དང་། ཡང་འདུལ་དང་མཐའ་ཡས་འདུལ་གྱི་གཙུག་ལག་ཁང་། 24000་གི་སྲུང་མ་འཁོར་དང་བཅས་པ་རྣམས་ལ་འབུལ་ལོ་གསོལ་ལོ་མཆོད་དོ། འོ་གཞན་ཡང་ལྷ་ས་ཡེར་པའི་གཙུག་ལག་ཁང་། བསམ་ཡས་ཆེན་པོའི་གཙུག་ལག་ཁང་། དཔལ་ཆུ་བོ་རིའི་གཙུག་ལག་ཁང་། གཡས་ནས་ལྷ་རི་བྲག་གི་སྲུང་མ། ལྷོ་བྲག་མཁར་ཆུའི་སྲུང་མ། ཁམ་བུ་རྫོང་གི་སྲུང་མ། སྦས་ཡུལ་གཞི་བདག་སྒྲོལ་ཡུལ་གྱི་གཞི་ལ་སོགས་སོ། དབེན་གནས་གཉན་པོའི་21000་སྲུང་མ་འཁོར་དང་བཅས་པ་ལ་འབུལ་ལོ་གསོལ་ལོ་མཆོད་དོ། ལེ་བ་ཆོད། ཉེ་བ་ཟློག་བསམ་པ་འགྲུབ། རེ་བ་སྐོང་། བཀྲ་ཤིས་དང་བདེ་ལེགས་ཕུན་སུམ་ཚོགས་པར་མཛོད་ཅིག་ཧོ། གཞན་ཡང་གཙང་རིས་ལྷ་ཡི་དགེ་བསྙེན་ཆེན་པོ་ཚངས་པ་དང་བརྒྱ་བྱིན་ལ་སོགས་ཏེ་ལྷ་ཆེན་པོ་བརྒྱད། དགའ་བོ་དང་འཇོག་པོ་ལ་སོགས་ཀླུ་ཆེན་པོ་བརྒྱད། འཇིགས་བྱེད་ཆེན་པོ་དགུ། རྒྱུ་སྐར་28་ལ་སོགས་པ། དཔལ་མགོན་75་འཁོར་དང་བཅས་པ་ལ་འབུལ་ལོ་གསོལ་ལོ་མཆོད་དོ། གསོལ་ལོ་མཆོད་དོ། གཞན་ཡང་ ས་ཡི་ལྷ་མོ་བརྟན་མ་ལ་སོགས་ཏེ་སྟོང་གསུམ་ཡུལ་གྱི་གཞི་བདག་ཆེན་པོ་ཐམས་ཅད་དང་། ཁྱད་པར་དུ་བོད་ཁ་བ་ཅན་གྱི་གནས་བདག་ཆེན་པོ་གནོད་སྦྱིན་ཆེན་པོ་རྡོ་རྗེ་ཐང་ལྷ། རྡོ་རྗེ་ཤམ་པོ། རྡོ་རྗེ་གངས་བཟང་། རྡོ་རྗེ་མཁའ་རི། རྨ་རྒྱལ་སྤོབས་ར་ལ་སོགས་ཡུལ་ལྷ་གཞི་བདག་འཁོར་དང་བཅས་པ་ཐམས་ཅད་ལ་འབུལ་ལོ་གསོལ་ལོ་མཆོད་དོ། གཞན་ཡང་བོད་ཁམས་སྐྱོང་བའི་བརྟན་མ་ཆེན་མོ་རྡོ་རྗེ་ཀུན་ཏུ་བཟང་མོ་ལ་སོགས་པ། གནོད་སྦྱིན་མ་ཆེན་མོ་བཞི། རྡོ་རྗེ་ཁྱུང་བཙུན་མ་ལ་སོགས་ཏེ་བདུད་མོ་ཆེན་པོ་བཞི། བདུད་མོ་ཆེན་པོ་བཞི། རྡོ་རྗེ་བོད་ཁམས་སྐྱོང་བ་ལ་སོགས་ཏེ་སྨན་བཙུན་རྨ་བྱ་ཆེན་མོ་བཞི། འཁོར་ཞིང་གི་རྡུལ་སྙེད་དང་བཅས་པ་ལ་འབུལ་ལོ་གསོལ་ལོ་མཆོད་དོ། བཀའ་དང་བསྟན་པ་སྲུང་ཞིང་འཁོར་དང་འབྱོར་བ་སྤེལ་ཅིང་འདོད་དོན་དང་དངོས་གྲུབ་སྩོལ་ཅིག་ལེགས་པར་མཆོད། ཉེས་པ་བཟློག། བསམ་པ་འགྲུབ། རེ་བ་སྐོང་། བཀྲ་ཤིས་དང་བདེ་ལེགས་ཕུན་སུམ་ཚོགས་པར་མཛོད་ཅིག་ཞུ། གཞན་ཡང་ཡུལ་ཕྱོགས་འདི་ཉིད་ལ་གནས་པའི་གཞི་བདག་ལྷ་མཐུ་བོ་ཆེ། ཀླུ་མཐུ་བོ་ཆེ། བཙན་མཐུ་བོ་ཆེ། རྒྱལ་པོ་མཐུ་བོ་ཆེ་ལ་སོགས་མིང་དང་མཚན་ནས་མ་ཐོས་པ་ཐམས་ཅད་དང་། ཐམས་ཅད་དང་། གང་ཞིག་ཁང་སྐོར་འདི་ཉིད་ལ་གནས་པའི་གཞི་བདག་ཐམས་ཅད་ལ་འབུལ་ལོ་གསོལ་ལོ་མཆོད་དོ། གསོལ་ལོ་མཆོད་དོ། དེ་ན་ལེགས་པར་སྐྱོང་ཞིང་རུང་བ་དང་ཕྲག་དོག་མ་མཛད་ཅིང་། མགྲོན་ན་འཕྲེང་སེལ་མ་བྱེད་ཅིག་མགྲོན་ན་འཕྲེང་སེལ་མ་བྱེད་ཅིག་གནས་མགྲོན་གྱི་དམ་ཚིག་གཉན་པོ་སྲུངས་ཤིག་བཀྲ་ཤིས་དང་བདེ་ལེགས་ཕུན་སུམ་ཚོགས་པར་མཛོད་ཅིག་ཧོ། གཞན་ཡང་ལྷ་དང་མི་ཡི་དྲང་སྲོང་ཆེན་པོ་རྣམས་དང་། གནོད་སྦྱིན་གྱི་དེད་དཔོན་ཆེན་པོ་རྣམས་དང་། ནམ་མཁའ་ལྡིང་གི་རྒྱལ་པོ་ཆེན་པོ་གསེར་མིག་ཅན་ལ་སོགས་པ་རྣམས། མཁའ་ལྡིང་འཁོར་དང་བཅས་པ་རྣམས་དང་། དྲི་ཟའི་རྒྱལ་པོ་ལྗོན་པ་རྟ་མགོ་ཅན་ལ་སོགས་པ། མི་འམ་ཅིའི་འཁོར་དང་བཅས་པ་རྣམས་དང་། གཞན་ཡང་དཀར་པོའི་ཕྱོགས་ལ་མངོན་པར་དགའ་བའི་ལྷ་དང་ཀླུ་དང་ནམ་མཁའ་ལྡིང་དང་མི་འམ་ཅི་དང་ཆུ་བྱད་ཆེན་པོ་ལ་སོགས་པ་འཁོར་དང་བཅས་པ་རྣམས་ལ་འབུལ་ལོ་གསོལ་ལོ་མཆོད་དོ། མཆོད་དོ། བཀའ་དང་བསྟན་པ་སྲུངས་ཤིག་པའི་འཁོར་དང་གང་ཟག་སྐྱོངས་ཤིག་བསམ་པ་སྒྲུབ་ལ་རེ་བ་སྐོངས་ཤིག་བཀྲ་ཤིས་དང་བདེ་ལེགས་ཕུན་སུམ་ཚོགས་པར་མཛོད་ཅིག་ཧོ། གཞན་ཡང་ནོར་གྱི་དབང་ཕྱུག་ཛམ་བྷ་ལ་དང་། པི་ཙི་ཀུཎྜ་ལི་དང་། ཚོགས་ཀྱི་བདག་པོ་དང་། རྣམ་ཐོས་ཀྱི་བུ་དང་། ཁྲོ་མིའི་བུ་500་ལ་སོགས་པ་ནོར་ལྷ་འཁོར་དང་བཅས་པ་རྣམས་ལ་འབུལ་ལོ་གསོལ་ལོ་མཆོད་དོ། ནམ་མཁའ་མཛོད་ཀྱི་ལོངས་སྤྱོད་ཟད་མི་ཤེས་པའི་བདག་ཅག་གི་ནོར་དང་འབྲུ་དང་གོས་དང་བཞོན་པ་ལ། བཞོན་པ་དང་གནས་དང་ཡོ་བྱད་ཀྱི་མངའ་བདག་ཆེན་པོ་རྒྱས་པར་མཛོད་ཅིག་བཀྲ་ཤིས་དང་བདེ་ལེགས་ཕུན་སུམ་ཚོགས་པར་མཛོད་ཅིག་ཧོ། གཞན་ཡང་ཚངས་པ་གདོང་བཞི་ལ་སོགས་པ་གཟུགས་ཁམས་འོད་གསལ་གྱི་རིགས་རྣམས་དང་། གཟུགས་མེད་སྐྱེ་མཆེད་མུ་བཞི། སྟོང་ཁམས་ལྷ་ཡི་རིགས་ཀྱི་གཙོ་བོ་ཆེན་པོ་དབང་ཕྱུག་ཆེན་པོ་མ་ཧཱ་དེ་བ། ཨུ་མ་དེ་བི། ཁྱབ་འཇུག་ཆེན་པོ་གཞོན་ནུ་ཀ་ཏི་ཀ། ཙණ්ޑ་ལི་ལ་སོགས་པ་འཁོར་དང་བཅས་པ་ཐམས་ཅད་དང་། ཤར་ཕྱོགས་སྐྱོང་བའི་རྒྱལ་པོ་ཡུལ་འཁོར་སྲུང་། ཡུལ་འཁོར་སྲུང་དྲི་ཟའི་ཚོགས་ཀྱིས་བསྐོར་བ། ལྷོ་ཕྱོགས་སྐྱོང་བའི་རྒྱལ་པོ་འཕགས་སྐྱེས་པོ་གྲུལ་བུམ་གྱི་ཚོགས་ཀྱིས་བསྐོར་བ། ནུབ་ཕྱོགས་སྐྱོང་བའི་རྒྱལ་པོ་སྤྱན་མི་བཟང་ཀླུ་ཡི་ཚོགས་ཀྱིས་བསྐོར་བ། བྱང་ཕྱོགས་སྐྱོང་བའི་རྒྱལ་པོ་རྣམ་ཐོས་སྲས་ནོར་སྦྱིན་གྱི་ཚོགས་ཀྱིས་བསྐོར་བ་འཁོར་དང་བཅས་པ་ཐམས་ཅད་དང་། བར་སྣང་གི་ལྷ་ཡི་རིས་སུ་གྱུར་པ་ཐམས་ཅད་དང་། ས་ཡི་ལྷ་དང་། ཆུ་ཡི་ལྷ་དང་། མེ་ཡི་ལྷ་དང་། རླུང་གི་ལྷ་དང་། ནམ་མཁའི་ལྷ་དང་། རིའི་ལྷ་དང་། ནགས་ཚལ་གྱི་ལྷ་དང་། ཀྱེ་ཕྱོགས་མཚམས་ཀྱི་ལྷ་དང་ཡུལ་འཁོར་གྱི་ལྷ་དང་། གྲོང་ཁྱེར་གྱི་ལྷ་དང་། རྒྱལ་པོའི་ཕོ་བྲང་གི་ལྷ་དང་། གཙུག་ལག་ཁང་གི་ལྷ་དང་། དུས་ཚིགས་ཀྱི་ལྷ་དང་། ཞིང་གི་ལྷ་དང་། བུ་གུ་མི་ལ་དགོས་པའི་ལྷ་དང་ལྷ་ལྔ་ལ་སོགས་པ་མགོན་སྐྱབས་དང་དཔུང་གཉེན་དུ་གྱུར་པ་འཁོར་དང་བཅས་པ་ཐམས་ཅད་ལ་གཙང་མ་ཕུད་ཀྱི་མཆོད་པ། སོ་སོར་དགྱེས་པའི་ཞལ་ཟས། འདོད་ཡོན་ལྔ་ཡི་སྤྲིན་ཕུང་གིས། གཏིབས་ཏེ་འབུལ་ལོ་གསོལ་ལོ་མཆོད་དོ། གསོལ་ལོ་མཆོད་དོ། ལེགས་པ་བརྒྱད་དང་སྤྲོད་ཅིག་ཉེས་པ་སྟོང་རྣམས་སུབས་ཤིག་མགོན་སྐྱབས་དང་དཔུང་གཉེན་མཛོད་ཅིག་མདུན་གྱི་འཁར་བ་གྱིས་ཤིག་རྒྱབ་ཀྱི་སློག་པ་གྱིས་ཤིག་ཉིན་གསུམ་གྱི་བྱ་ར་གྱིས་ཤིག་མཚན་གསུམ་གྱི་མེལ་ཚེ་མཛོད་ཅིག་དགྲ་བྱུང་ན་ཇ་ཐོངས་ཤིག་དུག་བྱུང་ན་སྨན་ཐོངས་ཤིག་ལེགས་པ་ཆོད། ཉེས་པ་ཟློག་མི་མཉམ་པ་དང་མཉམ་དུ་ཞུགས་ཤིག་མཉམ་ཉིད་གང་གིས་རྒྱལ་ཁ་ཐོན་ཅིག་བསྙེན་པ་སྒྲུབ་ལ་དགྲ་བོ་སྒྲོལ་ཞིག་བཀྲ་ཤིས་དང་བདེ་ལེགས་ཕུན་སུམ་ཚོགས་པར་མཛོད་ཅིག་ཧོ། གཞན་ཡང་ལྷ་མ་ཡིན་གྱི་རྒྱལ་པོ་ཐག་བཟང་རིས་དབང་ཆེན་གསེར་གྱི་ས་གཞི་ལ་གནས་པ་སྐར་ཕྲན་གྱི་ལྷ་མ་ཡིན་དཔག་ཏུ་མེད་པ་རི་རབ་ཀྱི་ཆུ་མཚམས་ན། ལྷ་མ་ཡིན་གྱི་རྒྱལ་པོ་སྒྲ་གཅན་འཛིན་འཁོར་དང་བཅས་པ་གྱུར་པ། ཐུབ་པ་ལ་ལྷ་ཡི་རི། གདུག་པ་ཀླུ་ཡི་རི། ནག་པོ་བདུད་ཀྱི་རི། སྦྱོར་བ་གནོད་སྦྱིན་གྱི་རི། གདུག་རྩུབ་བགེགས་ཀྱི་རིས་སུ་གྱུར་པ་ཐམས་ཅད་ལ་གཙང་མ་ཕུད་ཀྱི་མཆོད་པ་སོ་སོར་དགྱེས་པའི་འདོད་ཡོན་དུ་དམིགས་ཏེ་འབུལ་ལོ། གསོལ་ལོ་མཆོད་དོ། ཐུགས་ཞི་བ་བྱང་ཆུབ་ཀྱི་སེམས་དང་ལྡན་པའི་དགྱེས་པ་ཆེན་པོ་དགོངས་ཏེ། བདག་ཅག་འཁོར་དང་བཅས་པའི་མི་ལ་ན་ཚ་མ་བཏང་། རྟ་ཕྱུགས་ལ་གོད་ཁ་མ་བཏང་། དེ་ལན་དང་། དེ་ཉེས་མ་བཏང་། ནོར་རྫས་ལ་གཏོར་བརླག་མ་བཏང་། མི་མང་སར་དམའ་བ་འབབ། བྱ་མང་སར་སྤུ་མ་གཏོགས། བྱ་མང་སར་སྤུ་མ་གཏོགས། རྒྱལ་ཁ་མང་གི་གླེང་དུ་མ་བཅུག་གཏོང་མི་མང་གི་ལྟ་བ་ལྟ་རུ་མ་བཅུག་རང་བས་གཞན་བས་བརྙས་སུ་མ་བཅུག་ཁ་རྗེ་དང་དབང་ཐང་མ་ལྡོག་བསམ་པ་སྒྲུབ་ལ་རེ་བ་སྐོང་ཞིག་བཀྲ་ཤིས་དང་བདེ་ལེགས་ཕུན་སུམ་ཚོགས་པར་མཛོད་ཅིག་འོ་གཞན་ཡང་གླིང་བཞིའི་མིའི་འགྲོ་བ་ཀུན་གྱི་འཁོར་ལོ་བསྒྱུར་བའི་རྒྱལ་པོ་སྤྱི་བོའི་སྐྱེས་སམ་ལྔ་ལས་ནུ། དགེ་བ་རབ་མཛེས་གསོ་སྦྱོང་འཕགས་པ་ལ་སོགས་རྒྱལ་རིགས་ཕྲ་མ་ཆེན་པོ་འཁོར་དང་བཅས་པ་ཐམས་ཅད་དང་། འཕགས་སྐྱེས་བཟང་པོ་གྲགས་པ་ལ་སོགས་རྗེའུ་རིགས་འཁོར་དང་བཅས་པ་ཐམས་ཅད་དང་། ཀ་ར་ཁྱིམ་ལག་བཟང་རྒྱུན་ཤེས་ལ་སོགས་བྲམ་ཟེའི་རིགས་སུ་གྱུར་པ་ཐམས་ཅད་དང་། སེང་གེ་ལ་སོགས་དམངས་རིགས་འཁོར་དང་བཅས་པ་ཐམས་ཅད་དང་། མགོན་མེད་ཟས་སྦྱིན་ལ་སོགས་ཁྱིམ་བདག་གི་རིགས་སུ་གྱུར་པ་ཐམས་ཅད་དང་། ཚོང་དཔོན་གྱི་རིགས་སུ་གྱུར་པ་ཐམས་ཅད་དང་། དམག་དཔོན་གྱི་རིགས་སུ་གྱུར་པ་ཐམས་ཅད་དང་། མདུན་ན་འདོན་གྱི་རིགས་སུ་གྱུར་པ་ཐམས་ཅད་དང་། ཕོ་ཉ་བྲན་དང་མངག་གཞུག་པའི་རིགས་སུ་གྱུར་པ་ཐམས་ཅད་དང་། སྐྱེ་བོ་ཕལ་བ་ཞོ་ཤས་ཚོགས་པ་བུ་ལོ་ཕོངས་ཀྱི་རིགས་ཡན་ཆད། མིའུ་རིགས་བཞི་གནས་རིས་སུ་གཏོང་བ་ཐམས་ཅད་ལ་གཙང་མ་ཕུད་ཀྱི་མཆོད་པ་སོ་སོར་དགྱེས་པའི་ལོངས་སྤྱོད་དུ་དམིགས་ཏེ་འབུལ་ལོ་གསོལ་ལོ་མཆོད་དོ། སོ་སོར་དགྱེས་པའི་མངའ་ཐང་དང་བཅས་པ་འདི་བཞེས་ལ། བདག་ཅག་ལེགས་པའི་ཀུ་མུད་བསྐྱེད་ཅིང་། མངའ་ཐང་དང་འབྱོར་བ་རྒྱས་པར་མཛོད་ཅིག་ཞབས་བསིལ་བརྟན་ཞིང་བྱམས་པ་བསྐྱེད་ཅིང་གནས་དང་འཁོར་དང་འབྱོར་བ་སྤེལ་ཅིག་བསམ་པ་སྒྲུབ་ལ་རེ་བ་སྐོང་ཞིག་བཀྲ་ཤིས་དང་བདེ་ལེགས་ཕུན་སུམ་ཚོགས་པར་མཛོད་ཅིག་འོ་གཞན་ཡང་། གཞན་ཡང་། ས་འོག་ས་སྟེང་ས་བླའི་གནས་ན་རང་རང་ལས་ཀྱི་སོ་སོར་སྣང་བ། ཀླུའི་རྒྱལ་པོ་དགའ་བོ་དང་འཇོག་པོ་དང་མཐའ་ཡས་དང་། རིགས་ལྡན་དང་པདྨ་དང་པདྨ་ཆེན་པོ་དང་མ་དྲོས་དང་། གཟི་ལྡན་དང་ལྟོ་འཕྱེ་ཆེན་པོ་ལ་སོགས་པ་དུར་ཁྲོད་རིས་སུ་གྱུར་པ་ཐམས་ཅད་ལ་གཙང་མ་ཕུད་ཀྱི་མཆོད་པ་སོ་སོར་དགྱེས་པའི་ལོངས་སྤྱོད་དུ་དམིགས་ཏེ་འབུལ་ལོ་གསོལ་ལོ་མཆོད་དོ། གསོལ་ལོ་མཆོད་དོ། སོ་སོར་སྡུག་བསྔལ་དང་བྲལ་ནས་ལེགས་པའི་ཕྱོགས་ཡང་དག་ཕུལ་དུ་གྱུར་ནས་ཐར་པ་དམ་པའི་ཆོས་ལ་སྤྱོད་པར་དེ་ལྟར་བསྔོས་པའི་དགེ་བའི་རྩ་བ་ངོ་མཚར་རྨད་དུ་བྱུང་བས་ད་ལྟ་ཁོ་ཐག་བཅད་པའི་གནས་དང་གནོད་པ་ཐམས་ཅད་ཞི་ཞིང་ཚེ་དང་འབྱོར་བ་ཐམས་ཅད་རྒྱས་ཏེ་བཀྲ་ཤིས་དང་བདེ་ལེགས་ཕུན་སུམ་ཚོགས་པར་མཛོད་ཅིག་འོ། གཞན་ཡང་ཡི་དྭགས་ཀྱི་རྒྱལ་མོ། གཞན་ཡང་ཡི་དྭགས་ཀྱི་རྒྱལ་མོ་མཁའ་ལ་མེ་འབར་བ་གཟི་བརྗིད་ཆེན་མོ། གཙོ་བྱས་ཡི་དྭགས་ཀྱི་ཕྱི་སྒྲིབ་པ་ཅན་དང་ནང་གི་སྒྲིབ་པ་ཅན་དང་གོས་ཁུར་གྱི་སྒྲིབ་པ་ཅན་དང་མེ་ལྕེ་འཁོར་ལོ་ཅན་དང་། ད་ཁ་ནས་མེ་འབར་ཞིང་སྣ་ནས་དུ་བ་འཐུལ་བ། ཁ་ཁབ་མིག་ཙམ་མིན་པ། ད་ཁ་ཁབ་མིག་ཙམ་ཙམ་པ། ཡི་དྭགས་རུ་ཏེ་ལྟ་བུ་འདྲ་ས། ད་ལྟོ་བ་རི་རབ་ཙམ་པ། རྐང་ལག་འཇག་མ་ཙམ་པ། སྐྲ་གཡེངས་ཤིང་གཟུགས་མི་སྡུག་པ་སྣ་ཚོགས་སུ་སྣང་བ་ཐམས་ཅད་དང་། ད་མཁའ་ལ་རྒྱུ་བའི་ཡི་དྭགས་ཀྱི་རྒྱལ་པོ་དང་འགོང་པོ་དང་བཙན་དང་དམུ་དང་བསེན་མོ་དང་དམ་སྲི་དང་གནོད་བྱེད་དང་ཕུར་བུ་དང་བརྗེད་བྱེད་དང་ཤ་ཟ་དང་ས་སྡེ་ལ་སོགས་པ་ཡི་དྭགས་ཀྱི་རིགས་སུ་གྱུར་པ་ཐམས་ཅད་ལ་གཙང་མ་ཕུད་ཀྱི་མཆོད་པ་སོ་སོར་དགྱེས་པའི་འདོད་ཡོན་དུ་དམིགས་ཏེ་འབུལ་ལོ། གསོལ་ལོ་མཆོད་དོ། གསོལ་ལོ་མཆོད་དོ། བཀྲེས་སྐོམ་གྱི་སྡུག་བསྔལ་དང་བྲལ་ནས། ནམ་མཁའ་མཛོད་ལ་དབང་ཐོབ་ནས། ཐམས་ཅད་ཀྱང་དགའ་ངོས་སྤྱོད་ཅིང་ཐར་པ་དམ་པའི་ཆོས་དང་ལྡན་པར་གྱུར་ཅིག་ཧོ། གཞན་ཡང་ཁམས་ལས་ཀྱི་དབང་ཕྱུག་ཆེན་མོ་གཤིན་རྗེ་རྒྱལ་པོ་ཨ་བ་གླང་མགོ་དང་རཀྴ་ཕག་མགོ་དང་འཁོར་ན་གནས་པ་སོགས་བྱེད་ལས་ཀྱི་གཤིན་རྗེ་སྐྱེ་འགྲོ་ཡོངས་ཀྱི་སྲོག་དབུགས་ལེན་ཅིང་བར་དོར་ལས་ཀྱི་མེ་ལོང་གཏོད་པ་རྣམས་དང་། ད་མཚོན་ཆ་སྣ་ཚོགས་གཞིག་པ་གཤོག་པ་དང་གཏུབ་པ་དང་འཚོད་པ་དང་པགས་པ་བཤུ་བ་དང་ཕུར་བུས་འགྱེལ་བ་དང་ལྕེ་ལ་ཞིང་རྨོ་བ་ལ་སོགས་པ་སྡུག་བསྔལ་དུ་མ་སྟོན་པ་རྣམས་དང་ཚ་བ་དང་རབ་ཏུ་ཚ་བ་ལ་སོགས་ཚ་དམྱལ་བརྒྱད། ཚ་དམྱལ་བརྒྱད། པདྨ་དང་ཨུཏྤ་ལ་ལྟར་ཁེལ་བ་ལ་སོགས་གྲང་དམྱལ་བརྒྱད། ཉི་ཚེ་ཉེ་འཁོར་པ་ལ་སོགས་དམྱལ་བའི་རིགས་སུ་གྱུར་པ་ལས་ཀྱི་མུན་པ་ཆེན་པོ་ས་དང་ས་གདུང་བ་ཐམས་ཅད་ལ་གཙང་མ་ཕུད་ཀྱི་མཆོད་པ་བདུད་རྩི་སྨན་གྱི་མཆོད་པ་དམ་པ་འབུལ་ལོ་གསོལ་ལོ་མཆོད་དོ། ཚ་གྲང་ལ་སོགས་པ་སོ་སོའི་སྡུག་བསྔལ་ཅི་ཡོད་པ་དང་བྲལ་ནས། བདེ་འགྲོ་མཐོ་རིས་ཀྱི་འཇིག་རྟེན་དུ་སྐྱེས་ཏེ། ཐར་པ་དམ་པའི་ཆོས་ལ་སྤྱོད་པར་ཐེག་པ་གསུམ་གྱིས་ཉེ་བར་བྱུང་སྟེ་མཐར་ཐུག་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པར་གྱུར་ཅིག་དེ་སྨོན་ལམ་བཏབ་ཡོད། ཐར་པ་གྱུར་ཅིག་སྐྱེས་ཏེ་ཐར་པ་དམ་པའི་ཆོས་དང་ཐེག་པ་གསུམ་གྱིས་ཉེ་བར་བྱུང་ཐོབ་པར་ཅིག་དེ་ལྟར་མཐོ་སྲིད་པའི་རྩེ་མོ་ནས། དམའ་ན། ད་དེ་ལྟར་ཁྱོད་སྲིད་པའི་རྩེ་མོ་ནས་རྨ་ན་རཀ་དམྱལ་བའི་གཏིང་རུམ་ཡན་ཆད་ལ་ཐུག་གི་བར་གྱི་སེམས་ཅན་ཁམས་གསུམ་རིགས་དྲུག་རྒྱུད་ལྔ་སྐྱེ་གནས་བཞིའི་སྡུག་བསྔལ་ཐམས་ཅད་གཙང་མ་ཕུད་ཀྱི་མཆོད་པ་འདི་བསྔོས་པའི་མཐུ་ཡིས་བདག་དང་ཁམས་གསུམ་གྱི་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ཅི་ཡོད་པ་དང་བྲལ་ནས། བདེ་འགྲོ་མཐོ་རིས་ཀྱི་འཇིག་རྟེན་དུ་སྐྱེས་ཏེ། ཐར་པ་དམ་པའི་ཆོས་ལ་སྤྱོད་པར་ཐེག་པ་གསུམ་གྱིས་ངེས་པར་འབྱུང་སྟེ། མཐར་ཐུག་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སངས་རྒྱས་པར་གྱུར་ཅིག་ཁྱད་པར་དུ་ཚེ་འདི་ཉིད་ལའང་ནད་གདོན་བར་ཆད་ཐམས་ཅད་ཞི་ཞིང་། ཚེ་བསོད་དཔལ་དང་འབྱོར་བ་ཐམས་ཅད་རྒྱས་ཏེ་རེ་སྨོན་དམ་པའི་གཞིར་གྱུར་པ་ཐམས་ཅད་ཡིད་བཞིན་དུ་འགྲུབ་སྟེ། འདི་ནས་བཀྲ་ཤིས་དང་བདེ་ལེགས་ཕུན་སུམ་ཚོགས་པར་གྱུར་ཅིག་ཧོ། གཞན་ཡང་ཤིན་ཏུ་འགྱུར་བའི་གྲལ་ན་བཞུགས་པ་རྒྱལ་པོ་སྔ་རབས་སྡེ་པ། བཙུན་མོ་སྔ་རབས་སྡེ་པ། པཎྜི་ཏ་སྔ་རབས་སྡེ་པ། ལོ་ཙཱ་བ་སྔ་རབས་སྡེ་པ། ཞང་བློན་སྔ་རབས་སྡེ་པ། སྨན་པ་སྔ་རབས་སྡེ་པ། ཟོག་པོ་སྔ་རབས་སྡེ་པ། དམག་དཔོན་སྔ་རབས་སྡེ་པ། ཡུལ་དཔོན་སྔ་རབས་སྡེ་པ། སྐྱེ་བོ་སྔ་རབས་སྡེ་པ། བྱིས་པ་སྔ་རབས་སྡེ་པ། ཕོ་བཙུན་སྔ་རབས་སྡེ་པ། མོ་བཙུན་སྔ་རབས་སྡེ་པ། ཕོ་བཙུན་གཡས་གྲལ་ན་བཞུགས་པ། མོ་བཙུན་གཡོན་གྲལ་ན་བཞུགས། བྱིས་པ་མཐའ་གྲལ་ན་བཞུགས་པ། དབུ་དུང་ལས་དཀར་བ། སྤྱན་མཐིང་ལས་སྔོ་བ། ཕྱག་ཟངས་ལས་དམར་བ། ཕ་ཡི་རིང་ནས་ཤ་མ་མྱོང་ཟེར་ནས་རྫ་རི་སྨུག་པོ་མཐོང་ནས་གྲི་བརྡར་བ། མ་ཡི་རིང་ནས་ཆང་མ་མྱོང་ཟེར་ནས་གཙང་ཆབ་སྔོན་མོ་མཐོང་ན་སྐྱོ་གྱིས་ལྡང་བ། རང་གི་རིང་ནས་མར་མ་མྱོང་ཟེར་ནས་གངས་རི་དཀར་པོ་མཐོང་ན་སྤར་གྱིས་འདེབས་པ་ཐམས་ཅད་ལ་གཙང་མ་ཕུད་ཀྱི་མཆོད་པ་དམ་པར་དམིགས་ཏེ་འབུལ་ལོ་གསོལ་ལོ་མཆོད་དོ། འབུལ་ལོ་གསོལ་ལོ། སོ་སོར་གང་ལ་གང་འདོད་ཀྱི་དགྱེས་པའི་བཟའ་བཏུང་དང་ལོངས་སྤྱོད་དུ་དམིགས་ཏེ་འབུལ་བ་འདི་བཞེས་ནས། ཤི་མི་གསོན་ལ་མ་ལྟ་ཞིག་ཤི་མི་གསོན་ལ་མ་ལྟ་ཞིག་གཤིན་གྱི་བརྩེ་གདུང་གསོད་ལ་གནོད་པའི་འདྲེར་ཆེ་བས་རང་སར་བཞུགས་ལ། དུར་བཞིན་དགེ་བའི་ལས་རྩོད་ཅིང་། ཁྱེད་བཞིན་ལས་ན་བསོད་ནམས་དར་བའི་དཔལ་དུ་ཆེ་བའི་བཀྲ་ཤིས་དང་། བཀྲ་ཤིས་དར་རྒྱས་སུ་མཛོད་ཅིག་ཤིང་གྲལ་ན་མང་བ་ཡིན་ནོ། ཤིང་གྲལ་ན་མང་བ་ཡིན་ནོ། གསོན་གྲལ་ན་ཉུང་བ་ཡིན་ནོ། ད་ན་ཁབ་དང་ཤི་ཁབ་ཐམས་ཅད་ཆོད་ལ། ཡུན་གྱིས་སྲིད། ཡུན་གྱིས་སྲིད་དགེ་བའི་ཕུལ་དུ་གྱུར་ནས་བྱང་ཆུབ་ཀྱི་ལམ་དུ་ཞུགས་ཏེ། རྟག་ཏུ་དམ་པའི་ཆོས་ལ་སྤྱོད་པར་མཛོད་ཅིང་བདག་ཅག་མི་རབས་འཁོར་དང་བཅས་པའི་ཆག་ཆེ་བ་དང་། ཉམ་ང་བ་ཐམས་ཅད་ལ་བཟློག་ནས་བཀྲ་ཤིས་དང་བདེ་ལེགས་ཕུན་སུམ་ཚོགས་པར་མཛོད་ཅིག་ཧོ། གཞན་ཡང་རྒྱལ་གྱི་རིགས་སུ་གྱུར་པ་བི་ནཱ་ཡ་ཀ་འཁོར་དང་བཅས་པ་ཐམས་ཅད་དང་ལྷ་ཡི་གདོན་དང་ཀླུ་ཡི་གདོན་དང་གནོད་སྦྱིན་གྱི་གདོན་དང་། ནམ་མཁའ་ལྡིང་གི་གདོན་དང་། མཁའ་འགྲོའི་གདོན་དང་། ཤ་ཟའི་གདོན་ལ་སོགས་པ། བགེགས་ཀྱི་རིགས་སུ་གྱུར་པ་ཐམས་ཅད་ལ་གཙང་མ་ཕུད་ཀྱི་མཆོད་པ་བཞེས་དགུའི་ལོངས་སྤྱོད་དུ་དམིགས་ཏེ་འབུལ་ལོ་གསོལ་ལོ་མཆོད་དོ། གསོལ་ལོ་མཆོད་དོ། གནོད་སེམས་ཐམས་ཅད་ཞི་ནས་བྱང་ཆུབ་ཀྱི་སེམས་དང་ལྡན་པར་གྱུར་ཅིག་བདག་ཅག་དཔོན་སློབ་ཀྱི་འཁོར་བཅས་བན་དེ་ཐམས་ཅད་ཀྱི་ནད་གཞི་བརྒྱ་རྩ་བཞི། གདོན་སྟོང་ཕྲག་80། ཡེ་འབྲོག་360ལ་སོགས་པའི་གནོད་པ་ཐམས་ཅད་འཚེ་བ་ཐམས་ཅད་ཞི་ནས་བཀྲ་ཤིས་དང་བདེ་ལེགས་ཕུན་སུམ་ཚོགས་པར་མཛོད་ཅིག་ཧོ། གཞན་ཡང་ས་འོག་ས་སྟེང་ས་བླ་ སྲིད་པ་བར་མ་བར་མ་དོ། ཁམས་གསུམ་རྒྱུད་དྲུག་ཏུ། བཞོན་པ་རྐང་འགྲོས་ཀྱི་ལན་ཆགས་པ། ཕ་དང་མ་ཡི་ལན་ཆགས་པ། བུ་ཚ་ཚ་ཕྱུགས་ཀྱི་ལན་ཆགས་པ། གཉེན་གྲོགས་སྲིད་པའི་ལན་ཆགས་པ། ཐོབ་པའི་གི་སྐྱེ་བའི་གི་ལན་ཆགས་པ། བར་བ་མཛའ་བའི་གི་ལན་ཆགས་པ། འོག་མའི་བཀུར་བའི་གི་ལན་ཆགས་པ། བྲན་དུ་བཀོལ་བའི་ལན་ཆགས་པ། ཞོ་བཞོས་པའི་ལན་ཆགས་པ། ཁ་ལོ་བ་ཁ་བཀལ་བའི་ལན་ཆགས་པ། དམོད་མོ་བའི་ལན་ཆགས་པ། བདེ་བའི་འདུ་བྱེད་པ་ལ་སོགས་པ། བུ་ལོན་དང་ལན་ཆགས་སུ་གྱུར་པའི་རིགས། རེ་ལྟོས་ཆེ་བ་ཐམས་ཅད་གཙང་མ་ཕུད་ཀྱི་མཆོད་པ་དམ་པ། སོ་སོར་གང་ལ་གང་འདོད་ཀྱི་འདོད་ཡོན་མི་ཟད་པ་རྒྱན་གྱི་འཁོར་ལོར། མི་འགྱུར་ཏེ་འབུལ་ལོ་གསོལ་ལོ་མཆོད་དོ། གསོལ་ལོ་མཆོད་དོ། ཐུགས་ཚངས་པ་ཆེན་པོ། ཐུགས་ཚངས་པ་ཆེན་པོའི་ཞལ་ནས་བུ་ལོན་དང་ལན་ཆགས་ཐམས་ཅད་སྐད་ཅིག་འདི་ཉིད་ལ་དག་སྟེ། སླན་ཆད་ཀྱི་བུ་ལོན་དང་ལན་ཆགས་མེད་པར་ཚོགས་གཉིས་རྫོགས་ཏེ་བཀྲ་ཤིས་དང་བདེ་ལེགས་ཕུན་སུམ་ཚོགས་པར་མཛོད་ཅིག་ཧོ། གཞན་ཡང་ཐབས་ལྷ་ཡུ་མོ་བརྒྱད་ལ་སྤུན་གསུམ། དབང་ལྷ་གྲུ་བཞི་འཁོར་དང་བཅས་པ་ཐམས་ཅད་ལ་གཙང་མ་ཕུད་ཀྱི་མཆོད་པ་འབུལ་ལོ། གསོལ་ལོ་མཆོད་དོ། གསོལ་ལོ་མཆོད་དོ། དབྱར་ཞོ་མལ་དུ་ཞོ་མ་སྤྱོད། དགུན་ཆང་མལ་དུ་ཆང་མ་སྤྱོད། ད་སྟོན་འབྲུ་མལ་དུ་འབྲུ་མ་སྤྱོད། དབྱིག་བྱ་མ་ཉལ་དུ་བྱ་མ་སྤྱོད། དབྱིག་བྱ་མལ་དུ་བྱ་མ་སྤྱོད། དུ་བ་འཐུལ་མ་སྤྱོད། དུ་བ་མ་འཐུལ། དུ་བ་འཐུལ་མ་སྤྱོད། གླ་ང་ཚང་མ་སྤྱོད། གླ་ང་ཚང་མ་སྤྱོད། རང་འཐག་འུར་མ་སྤྱོད། གསེར་གཏེར་སྡིག་མ་སྤྱོད། བྱ་བྱང་རྒྱུན་མ་སྤྱོད། ད་སྐྱི་མོ་མ་ཚོ་སྐྱིད་དུ་བཅུག་སྐྱི་མོ་མ་ཚོ་སྐྱིད་དུ་བཅུག་གང་མ་མ་ཚོ་གང་དུ་བཅུག་དཔལ་མོ་མ་ཚོ་དཔལ་སྐྱེད། དཔལ་སྐྱེད་ཅིང་། ཟངས་དཀར་འོ་མས་གང་བ་བཞིན་དུ། ཇེ་མཐོ་ཇེ་མཐོ་ལ་ཐོངས་ཤིག་གངས་དཀར་ལ་ཁ་བ་འབབ་པ་བཞིན་དུ། ཇེ་དཀར་དང་ཇེ་མཐོ་ལ་ཐོངས་ཤིག་ཧོ། གཞན་ཡང་། ཆུ་ལྷ་ནོར་གྱི་བདག་པོ། ཆུ་ལྷ་ནོར་གྱི་བདག་པོ། རྟ་བདག་ཀུ་བེ་ར་ལ་སོགས་པ། ཆུ་བདག་འཁོར་དང་བཅས་པ་ཐམས་ཅད་ལ་གཙང་མ་ཕུད་ཀྱི་མཆོད་པ་འབུལ་ལོ། གསོལ་ལོ་མཆོད་དོ། གཞན་ཡང་། གཙང་བཤལ་རྟ་ཡི་སྦྱོར་བ་སྤེལ་ཅིག་འབྲི་མཛོ་ལུག་ཁྱུ་རུ་དེ་སྐྱོངས་ཤིག་བ་ར་བོང་གསུམ་རྒྱས་པར་མཛོད་ཅིག་རྐང་འགྲོ་ནོར་གྱི་སྦྱོར་བ་སྤེལ་ཅིག་འོ་གཞན་ཡང་། ཞིང་ལྷ་འབྲུ་ཡི་གཏེར་བདག་ཆེན་པོ། ས་ཡི་ལྷ་མོ་བརྟན་མ་འཁོར་དང་བཅས་པ་དང་། བདག་ཅག་གི་ཞིང་ལ་བབ་ལྡན་ན་གནས་པ། སྲུང་མ་མུ་ན་གནས་པ། རྒྱ་གར་སྣང་ན་གནས་པ། བརྟན་ཤིང་ནེའུ་དཀར་ཀོང་ན་གནས་པ། ཀླུ་མོ་བྱང་ཆུབ་ལྕམ་དྲལ་ལ་སོགས་པ། ཞིང་ལྷ་འཁོར་དང་བཅས་པ་རྣམས་ལ་གཙང་མ་ཕུད་ཀྱི་མཆོད་པ་འབུལ་ལོ་གསོལ་ལོ་མཆོད་དོ། རྟག་ཏུ་ལེགས་པའི་ལོ་ཏོག་སྤེལ་ཅིག་བང་མཛོད་ཐམས་ཅད་འབྲུ་ཁེངས་ཤིག་ད་དུས་བཞིའི་དཔལ་དང་འབྱོར་བ་སྐྱེད་ལ། བཀྲ་ཤིས་དང་བདེ་ལེགས་ཕུན་སུམ་ཚོགས་པར་མཛོད་ཅིག་གཞན་ཡང་། གཞན་ཡང་གནས་ཡུལ་གྱི་སྒོ་སྲུང་བའི་སྒོ་མ་ཆེན་མོ་ལྕགས་ཀྱུ་མ་ཞགས་མ་མ་ཞགས་པ་མ་ལྕགས་སྒྲོག་མ་དྲིལ་བུ་མ་ཡབ་ཡུམ་འཁོར་དང་བཅས་པ་རྣམས་དང་སྒོ་བ་གཡག་འཁོར་བཅས་དང་བཅས་པ་ཐམས་ཅད་ལ་གཙང་མ་ཕུད་ཀྱི་མཆོད་པ་འབུལ་ལོ། གསོལ་ལོ་མཆོད་དོ། ནང་མི་སྨུག་པོ་ཕྱིར་མ་བཏང་། ནང་མི་སྨུག་པོ་ཕྱིར་མ་བཏང་། ཕྱི་མི་སྐྱ་བོ་ནང་དུ་མ་བཏང་། ཕུག་ནས་རོ་མ་བཏང་། མདོ་ནས་དགྲ་མ་བཏང་། ནང་གི་སྙིང་རོ་མ་ཕྱིར་མ་བཏང་། ནང་གི་སྙིང་རོ་མ་ཕྱིར་མ་བཏང་། ཕྱིའི་རྒྱུ་འབྲས་ཅན་ནང་དུ་མ་བཏང་། དགྲ་རྐུན་གནོད་འཚེ་ཐམས་ཅད་སྲུངས་ལ། བཀྲ་ཤིས་དང་བདེ་ལེགས་ཕུན་སུམ་ཚོགས་པར་མཛོད་ཅིག་འོ་གཞན་ཡང་མཆོད་སྦྱིན་དམ་པའི་གི་མགྲོན་དུ་གྱུར་པ་གི་མིང་དང་མཚན་ནི་གི་མ་ཐོས་པ་དང་གློ་བུར་དུ་ལྷགས་པའི་མགྲོན་གྱི་རིགས་སུ་གྱུར་པ་གི་རྣམས་དང་། ཁྱད་པར་དུའང་བདག་ཅག་གི་བླ་མ་དམ་པ་རྣམས་ཀྱི་སྲུང་མ་མིང་དང་མཚན་ནི་མ་ཐོས་པ་ཐམས་ཅད་དང་རྣལ་འབྱོར་པ་བདག་ཅག་ལ་སྒོས་སུ་དགོས་པ་སྡོང་གྲོགས་བྱེད་པའི་ཕོ་ལྷ་དགྲ་ལྷ་ཁང་ལྷ་སྲོག་ལྷ་ཡུལ་ལྷ་མི་དང་མཚན་ནི་མ་ཐོས་པ་ཐམས་ཅད་ལ་གཙང་མ་ཕུད་ཀྱི་མཆོད་པ་འབུལ་ལོ། གསོལ་ལོ་མཆོད་དོ། བདག་ཅག་འཁོར་དང་བཅས་པའི་མི་ལ་ན་ཚ་མ་བཏང་། ཆུ་ལོག་གོད་ཁ་མ་བཏང་། ནོར་རྫས་ལ་གཏོར་བརླག་མ་བཏང་། ཁ་སྨྲས་དང་གླེང་བརྗོད་མ་བཏང་། གཞིས་བྱེས་ཀུན་ཏུ་མགོན་སྐྱབས་དང་དཔུང་གཉེན་མཛོད་ལ་བཀྲ་ཤིས་དང་བདེ་ལེགས་ཕུན་སུམ་ཚོགས་པར་མཛོད་ཅིག་གཞན་ཡང་ཧོ། གཞན་ཡང་ལྷ་མིའི་མདུན་དུ་གཏོང་བ། ཁེངས་ཞེན་པ། དབང་ཆུང་བ། གཟུགས་ངན་པ། གཟི་བརྗིད་ཆུང་བ་ལ་སོགས་པ་དང་འོན་པ། ཞ་བོ། གྲུང་པོ་ལ་སོགས་པ་འཁོར་དང་བཅས་པ་ཐམས་ཅད་ལ་གཙང་མ་ཕུད་ཀྱི་མཆོད་པ་འབུལ་ལོ། གསོལ་ལོ་མཆོད་དོ། མཆོད་དོ། སོ་སོར་སྡུད་པའི་ཡོན་ཏན་དང་། ཡོན་ཏན་ལྔ་དང་ལྡན་ནས་དམ་པའི་ཆོས་ལ་སྤྱོད་ཅིང་བཀྲ་ཤིས་དང་བདེ་ལེགས་ཕུན་སུམ་ཚོགས་པར་མཛོད་ཅིག་མཛོད་ཅིག་ན་མོ། ཆོས་ཐམས་ཅད་རང་བཞིན་གྱིས་རྣམ་པར་དག་པའི་བདེན་པ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཐུགས་རྗེ་རྣམ་པར་དག་པའི་བྱིན་རླབས་དང་། གསང་སྔགས་དང་རིག་སྔགས་དང་ཕྱག་རྒྱ་ཕུན་སུམ་ཚོགས་པའི་མཐུ་དང་། བདག་གི་མོས་པ་དང་ཏིང་འཛིན་དང་སྨོན་ལམ་གྱི་དབང་གིས་མཆོད་སྦྱིན་དམ་པ་འདིའི་མགྲོན་སོ་སོའི་མངའ་རིས་དང་བཅས་ལམ་དུ་གནས་དང་གོས་དང་རྒྱན་དང་བཟའ་བཏུང་ལ་སོགས་པ་འདོད་པའི་ཡོན་ཏན་ལྔས་བརྒྱན་པ། སོ་སོར་གང་ལ་ཅི་དགའ་བའི་དབང་པོ་དྲུག་གི་སྤྱོད་ཡུལ་དུ་འཚམས་ཤིང་ཚིམ་པར་བྱེད་པ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དང་། དཔག་བསམ་གྱི་ཤིང་ལ་སོགས་པ་འཕགས་པ་ཀུན་ཏུ་བཟང་པོའི་རྣམ་པར་ཐར་པ་ལས་བྱུང་བའི་མཆོད་པའི་སྤྲིན་ཕུང་ཆེན་པོ་ལྟ་བུ་བསམ་གྱིས་མི་ཁྱབ་པ་ཞིག་ནམ་མཁའི་མཐའ་ཀླས་པའི་ཕྱིར་མི་མུར་ཐུབ་པའི་བསྐལ་པ་དང་སྤྱོད་པ་གྲངས་མེད་པ། འཁོར་བའི་མཐས་གཏུགས་ཀྱི་བར་དུ་འབྱུང་ཞིང་གནས་པར་གྱུར་ཅིག་མགྲོན་རིགས་སོ་སོའི་སྤྱན་ལམ་དུ་མཆོད་སྦྱིན་པ། མཆོད་སྦྱིན་དམ་པ་འདི་བསྔོ་བ་རྒྱལ་བ་མཆོད་པས་མཉེས་གྱུར་ཅིག་ཐམས་ཅད་ཐུགས་དམ་བསྐང་གྱུར་ཅིག་རིགས་དྲུག་འདོད་པ་ཚིམ་གྱུར་ཅིག་བུ་ལོན་ལན་ཆགས་འཁོར་གྱུར་ཅིག་ན་མོ། བདག་གི་བསམ་པའི་སྟོབས་དང་དང་། ཆོས་ཀྱི་དབྱིངས་ཀྱི་སྟོབས་རྣམས་དང་། འཁོར་འདས་དོན་ལ་སྤྱོད་པ་དང་། སེམས་ཅན་ཀུན་ལ་ཕན་གདགས་ཕྱིར། དོན་རྣམས་གང་དག་བསམ་པ་དང་། དེ་དག་ཐམས་ཅད་རིག་ཕྱིར་འཕགས། རྣམས་ཉིད། མ་ལུས་པ་ཐོག་མ་མེད་པར་འབྱུང་གྱུར་ཅིག། འབྱུང་གྱུར་ཅིག། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་ཕྱིར་དེ་བཞིན་གཤེགས་པས་གསུངས། རྒྱུ་ལ་གོམས་པ་གང་ཡིན་པ། དགེ་སྦྱོང་ཆེན་པོ་འདི་སྐད་གསུངས། སྡིག་པ་ཅི་ཡང་མི་བྱ་སྟེ། དགེ་བ་ཕུན་སུམ་ཚོགས་པར་སྤྱོད། རང་གི་སེམས་ནི་ཡོངས་སུ་འདུལ། དེ་ཉིད་སངས་རྒྱས་བསྟན་པ་ཡིན། ལུས་ཀྱིས་བརྡུངས་པ་ལེགས་པ་སྟེ། ངག་གིས་བརྡུངས་པ་ལེགས་པ་ཡིན། ཡིད་ཀྱིས་བརྡུངས་པ་ལེགས་པ་སྟེ། ཐམས་ཅད་དུ་ནི་བརྡུངས་པ་ལེགས། ཐམས་ཅད་བསྲུང་ཞིང་དགེ་སློང་དང་དགེ་སློང་དག། སྡུག་བསྔལ་ཀུན་ལས་ངེས་སྒྲོལ་ལོ། ཆོས་རྣམས་གཟུགས་བརྙན་ལྟ་བུ་སྟེ། དག་ཅིང་གསལ་ལ་རྙོག་པ་མེད། གཟུང་དུ་མེད་ཅིང་བརྗོད་དུ་མེད། རྒྱུ་དང་ལས་ལས་ཀུན་ཏུ་འབྱུང་། ངོ་བོ་ཉིད་མེད་གནས་མེད་པ། དེ་ལྟར་ཆོས་རྣམས་ཤེས་གྱིས་ལ། སེམས་ཅན་དོན་ནི་མཉམ་མེད་ཁྱོད། འོན་ཀྱང་སྐྱོབ་པའི་སྲས་སུ་སྐྱེས། དེ་ལྟར་ཆོས་དང་ཟང་ཟིང་གི། སྦྱིན་པའི་ཚོགས་རྣམ་གཉིས་རྫོགས། སྒྲིབ་པ་རྣམ་གཉིས་བྱང་ནས། མྱུར་དུ་རྣམ་པར་དག་པའི་ཐམས་ཅད་མཁྱེན་པ། རྫོགས་པའི་སངས་རྒྱས་སུ་གྱུར་ཅིག། གང་ཡང་བདག་ཅག་སྙིགས་མའི་དུས་ཀྱི་ལས་ངན་པའི་སེམས་ཅན་དུ་གྱུར་པ་ལ་བའི། གཞུང་བཞིན་དུ་ཡོ་བྱད་མ་འབྱོར་བ་དང་། ཏིང་འཛིན་མ་གསལ་བ་བའི་ཆོ་ག་མ་དག་ཅིང་འགལ་འཁྲུགས་ནོར་བའི་ཆར་གྱུར་པ་ཐམས་ཅད་མགྲོན་རིགས་ཁྱད་པར་ཅན་ཁྱེད་རྣམས་ཀྱིས་བཟོད་པ་དམ་པ་བཞེས་སུ་གསོལ། གཙོ་བོར་ནུས་པ་མ་མཆིས་དང་མ་རྙེད་ཡོངས་སུ་མ་ཚང་བས། འདི་ནི་བགྱི་བ་གང་གནང་བ། དེ་ཀུན་བཟོད་པར་མཛད་དུ་གསོལ། གང་ཡང་བདག་བློ་གཏི་མུག་པས། ལས་བྱས་འདི་ལ་ཉེས་གྱུར་གང་། གང་ཕྱིར་ལུས་བྱས་སྐྱབས་གྱུར་པ། དེ་ཀུན་མགོན་པོ་བཟོད་པར་མཛོད། ཨོཾ། རྣམ་དག་རྒྱལ་བ་མཆོད་སྦྱིན་དམ་པའི་དཔལ། ཡེ་ཤེས་ཚད་མེད་ལས་ཕེབས་པའི་དགའ་སྟོན་དུ། རང་གཞན་གནས་སུ་སོ་སོར་གཤེགས་ནས་ཀྱང་། སླར་ཡང་ཐུགས་རྗེས་བྱོན་པར་མཛད་དུ་གསོལ། ཨོཾ། ཁྱེད་ཀྱིས་སེམས་ཅན་དོན་ཀུན་མཛད། རྗེས་སུ་མཐུན་པའི་དངོས་གྲུབ་སྩོལ། སངས་རྒྱས་ཡུལ་དུ་གཤེགས་ནས་ཀྱང་། སླར་ཡང་བྱོན་པར་མཛད་དུ་གསོལ། ཨོཾ་བཛྲ་ས། སླར་ཡང་མཛད་དུ་གསོལ། སླར་ཡང་བྱོན་པར་མཛད་དུ་གསོལ། མཛད་དུ་གསོལ་ལོ། ཨོཾ་བཛྲ་སརྦ་ལོ་ཀ་ཚ། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་མདུན་གྱི་ནམ་མཁར་བཞུགས་པར་འགྱུར་རོ། ཕྱོགས་བཅུ་ན་བཞུགས་པའི་བླ་མ་ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གིས་དུས་གསུམ་དུ་འབྲེལ་བར་བསགས་པའི་དགེ་བའི་རྩ་བ་རྣམས་དང་། ཁྱད་པར་དུ་གཙང་མ་ཕུད་ཀྱི་མཆོད་སྦྱིན་དམ་པས་མཆོད་པའི་དགེ་བའི་རྩ་བ་འདི་ལ་བརྟེན་ནས། བདག་དང་སྦྱིན་པའི་བདག་པོས་གཙོ་བྱས་ནམ་མཁའ་མཐའ་ཡས་པའི་སེམས་ཅན་ཐམས་ཅད་ཐུན་མོང་གཅིག་ཏུ་བྱས་ཏེ་མྱུར་དུ་བླ་ན་མེད་པའི་བྱང་ཆུབ་ཐོབ་པར་གྱུར་ཅིག། དེ་མ་ཐོབ་ཀྱི་བར་དུ་སྐྱེ་བ་དང་སྲིད་པ་ཐམས་ཅད་དུ་ཡང་མཐོ་རིས་ལྷ་དང་མིའི་ལུས་ཁྱད་པར་ཅན། ཡོན་ཏན་བདུན་དང་ལྡན་པ་ཐོབ་པར་གྱུར་ཅིག། དུས་གསུམ་གྱི་དགེ་བའི་རྩ་བ་ཐམས་ཅད་ཕྱོགས་གཅིག་ཏུ་བསྡུས་ཏེ་ཆོས་ཀྱི་དབྱིངས་མཉམ་པ་ཆེན་པོའི་ཚུལ་རྡོ་རྗེ་དབྱིངས་སུ་མི་གནས་པའི་མྱ་ངན་ལས་འདས་པ་ཆེན་པོ་ལ་འགོད་པར་གྱུར་ཅིག། དེ་ལྟར་མ་གྱུར་གྱི་བར་དུ་གནས་སྐབས་ཚེ་འདི་ཉིད་ལ་ཡང་ནད་ཀྱི་རིགས་སུ་གྱུར་པ། རླུང་ལས་གྱུར་པ། མཁྲིས་པ་ལས་གྱུར་པ། བད་ཀན་ལས་གྱུར་པ། འདུས་པ་ལས་གྱུར་པ་ལ་སོགས་པ་ ནད་ཞི་རྩ་བརྒྱ་རྩ་བཞི་ཞི་བར་གྱུར་ཅིག་གདོན་གྱི་རིགས་སུ་གྱུར་པ་ལྷ་ཡི་གདོན་དང་ཀླུའི་གདོན་དང་ལྷ་མ་ཡིན་གྱི་གདོན་དང་ཁམས་ནམ་མཁའ་ལྡིང་གི་གདོན་དང་རླུང་གི་གདོན་དང་མེ་ཡང་སྤྱིའི་གདོན་དང་། ལྟོ་འཕྱེ་ཆེན་པོའི་གདོན་ལ་སོགས་པ་བགེགས་རིགས་སྟོང་ཕྲག་80འི་གནོད་པ་ཞི་བར་གྱུར་ཅིག་ཁྲག་གི་རྐྱེན་དང་གྱུར་པ་རྨི་ལམ་ངན་པ། རྨི་ལམ་ངན་པ་མཚན་མ་ངན་པ་གཞན་གྱི་བསམ་པ་ངན་པ་སྦྱོར་བ་རྩུབ་ལ་སོགས་པ་ཆགས་ཆེ་བ་ཉམ་ང་བ། བདུད་དང་བར་ཆད་ཀྱི་རིགས་སུ་གྱུར་པ་ཐམས་ཅད་ཞི་བར་གྱུར་ཅིག་ཚེ་དང་དཔལ་དང་འབྱོར་བ་ལ་སོགས་མཐུན་པའི་རྐྱེན་རྣམས་ཡིད་བཞིན་དུ་འགྲུབ་པར་གྱུར་ཅིག་ཉི་མ་གཟའ་དང་ཟླ་བ་སྒྲ་གཅན་ལས་ཐར་བ་བཞིན་དུ་གྱུར་ཅིག་བདུད་དང་མི་མཐུན་པའི་ཕྱོགས་ཐམས་ཅད་ལས་རྣམ་པར་ཐར་བ་རྒྱལ་ནས་ཤིན་ཏུ་བཀྲ་ཤིས་པར་གྱུར་ཅིག་ས་གཞི་དང་བར་སྣང་ཐམས་ཅད་བཀྲ་ཤིས་ཀྱི་ལྷས་ཁེངས་པར་གྱུར་ཅིག་ཨོཾ་ཡེ་དྷརྨ་ཧེ་ཏུ་པ་ར་བྷ་བ་ཧེ་ཏུན་ཏེ་ཁན་ཏ་ཐ་ག་ཏ་ཧ་ཡ་ཝ་ར་ན་ཏེ་ཁན་ཏ་ཡེ་ཏུ་རུ་བ་ཡེ་བ་དི་ཡ་ཁན་བཀྲ་ཤིས་པར་གྱུར་ཅིག་ཨོཾ། བཀྲ་ཤིས་དམ་པ་དངོས་གྲུབ་ཆར་འབེབས་མ་བྱུང་བ་ཀུན་གྱི་རིན་ཆེན་བརྡ་བརྒྱུད་གང་ཟག་སྙན་བརྒྱུད་བླ་མའི་བཀྲ་ཤིས། བཀྲ་ཤིས་དེ་ཡང་དེང་འདིར་བདེ་ལེགས་ཤོག་བཀྲ་ཤིས་དམ་པ་ལས་སྐུ་བྱུང་བ་དེ་ཞི་ཁྲོ་རབ་འབྱམས་ཡི་དམ་ལྷ་ཚོགས་དང་། མཁའ་འགྲོ་དང་མཁའ་འགྲོ་ཐམས་ཅད་རྒྱ་མཚོ་བཀྲ་ཤིས་དང་བཀྲ་ཤིས་དེ་ཡང་དེང་འདིར་བདེ་ལེགས། བཀྲ་ཤིས་དམ་པ་ཕུན་སུམ་ཚོགས་པ་དེ་བཀྲ་ཤིས་དེ་ཡང་དེང་འདིར་བདེ་ལེགས། བསོད་ནམས་རི་བོ་བཞིན་དུ་བརྟན་པ་ཡི་ཏིང་འཛིན་ཉི་ཟླ་བཞིན་དུ་བསོད་ནམས་བསགས་པ་དང་། སྙན་པ་ནམ་མཁའ་བཞིན་དུ་ཁྱབ་པ་སྣ་ཚོགས་དེ་ཡང་དེང་འདིར་བདེ་ལེགས། གསུམ་པོ་དེ་ཀྱང་དེང་འདིར་བདེ་ལེགས་ཤོག་དེ་རིང་སྟོང་ཕྲག་80་ཞི་བ་དང་། དཀོན་མཆོག་བདག་ཅག་ཡོན་མཆོད་འཁོར་དང་བཅས་པ་ཐམས་ཅད་ཤིན་ཏུ་རྒྱས་ཤིང་བཀྲ་ཤིས་པར་གྱུར་རིན་ཆེན་སྣ་ཚོགས་དང་མི་གཡོ་དེ་ཡང་སོ་སོ་ནས་མཆོད་པའི་ཐུགས་ཁུར། ཤོག་མོ། མ་ཧོ་མ་ཧོ། ཨོ་ཤེ་ར་བུ་ན་ཨ་ལེ་ཨ་ལོ། མ་ཧོ་མ་ཧོ་མ་ཧོ། མ་ཧོ། ཡ་ས་ནི་ཕུད་རབ་མ་ཟེར་སྐད་ཕུད་རབ། ཕུད་རབ། ཀུན་མཁྱེན་ཆེན་པོའི་དྲི་མེད་འོད་ཟེར་གྱིས་མཛད་པའི་ཕུད་རབ་རྒྱས་པ། རྡོ་དོན་རེ་སྐོང་། སྐོང་ལ་མཆོག་ཏུ་བཀོད་པ་བཞུགས་སོ། ཇ་ནུ་ཝ་རི་གི་ལེ་ར་ས་པི་ལི་ཉ་ར་ས་པི་ལི་ཁོང་ས་ནི། ཨེ་འོ་རེ་ཨི་ན་རུ། ཡ་ཨ་ཏི་མ་སོ་ར་ཆེ་ཏ་བུ་ལོ་བ་ནེ་ག་ཅེ། མ་ཅི་ཨ་ཀ་སྐུ་དེ་བུ་ཏ་དེ་གི་ལེ་ར་ཏ་ལ་ན་རག་པོ་ས་པི་ལི་ཁོང་ས་ནི། པ་སུ་དེ་གི་ལེ་ར་ས་པི་ལི།